ཀྱི་ལྗོངས་ཀྱི་ནི་སྐྱ་སེར་ཕོ་མོ་ཡོངས་རྫོགས་གཙོས་པའི་ནི་འཛམ་གླིང་མི་མང་ཡོངས་ལ། ངས་ད་རེས་དོལ་རྒྱལ་ཚོགས་པ་གི་རྫུན་རྐུབ་རྡོལ་ཡ་དང་། དོལ་རྒྱལ་ཚོགས་པ་གི་ད་ལྟ་བྱ་ངན་སྣ་ཚོགས་སྤེལ་བཞིན་པ་དེ་ལ་བདེན་པའི་གསལ་བཤད་ཀྱི་གནད་དོན་གཉིས་ཀྱི་ནི་འགྲེལ་བཤད་ཞུ་ཡ་ཡོད། འདི་འདྲ་ཡིན་དུས། གནད་དོན་དང་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དེ་སྔོན་ཚེ་བཀྲ་བླ་མ་གིས་དོལ་རྒྱལ་ཚོགས་པ་གི་དེ་ནས་འཐབ་ཕྱོགས། དོལ་རྒྱལ་ཚོགས་པ་གུང་ཁྲན་ཏང་གི་འཐབ་ཕྱོགས་གཅིག་གྱུར་དང་དེ་ནས་གསང་བ་ལས་ཁུངས་གཉིས་ཀྱི་ནང་ལ་འབྲེལ་བ་བྱས་བྱས་ནས། དེ་ནས་ང་རང་ཚོ་བོད་མི་ས་ཡ་དྲུག་གི་རྩ་དོན་རྩ་བརླག་ཏུ་བཏང་ཡ་དང་། ལྷག་པར་དུ་ང་རང་ཚོ་ད་ཁོག་པའི་སྙིང་དང་ལྟ་བའི་མིག་རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་པར་རོལ་པ། རྒྱལ་བ་ཐམས་ཅད་མཁྱེན་པ། སྐུ་སྲོག་བཀྲོངས་ཡ་དང་། དེ་ནས་འཛམ་གླིང་ཡུལ་གྲུ་ཀུན་ལ་ཡ་ལ་ཁྱི་རྒྱུག་རྒྱུག་བྱས་ནས་མཚན་སྨད་ཤོད་ཡ་གི། དེ་འདྲའི་གི་ད་ཅིག་གུང་ཁྲན་ཏང་དང་དོལ་རྒྱལ་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་དེ་འདྲའི་བྱས་ནས་ནི་བྱ་ངན་གྱི་སྤེལ་སྡོད་ཀྱི་ཡོད་པ། བླ་མ་ཚེ་བཀྲ་གིས་ད་གསལ་བཤད་ཆ་ཚང་ཅིག་གནང་ཡོད་རེད། དེ་ཡིན་དུས་དེ་ང་ཚོ་བོད་མི་སྐྱེ་བོ་ཡོངས་དང་། འཛམ་གླིང་མི་མང་ལྷག་པར་དུ་རྒྱ་མི་རིགས་ཀྱི་མང་པོ་ཅིག་གིས་དེ་ལ་ཡ་ལ་དོ་སྣང་སྤྲད་ནས། གལ་ཆེན་པོ་བྱས་ནས་ད་ཉན་ཞིབ་བྱས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་དོལ་རྒྱལ་ཚོགས་པ་གི་ད་སྔ་མ་ལྷ་མིའི་སྲུང་སྐྱོབ་ཚོགས་པ་གི་ད་ལས་ཀ་བྱས་བསྡད་མཁན། ད་ལྟ་དོལ་རྒྱལ་ཚོགས་པ་གི་ནང་ལ་ཡ་ལ་དཀྲོག་གཏམ་དང་འཁྱོག་བཤད། དེ་འདྲའི་གི་ད་ཅིག་བོད་མི་མང་ཕྱི་ནང་བར་གསུམ་མགོ་རྨོངས་བྱེད་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་བསྡད་མཁན། བྱེ་གཏེར་དཀོན་མཆོག་རྒྱལ་མཚན་གྱིས། ཚེ་བཀྲ་བླ་མ་གི་བདེན་པའི་གསལ་བཤད་དེ་ལ་ཡང་ཁོས་རྫུན་གཏམ་གྱི་གཏམ་གླེང་ཐེངས་མ་གཉིས་སྤེལ་བ་རེད། ཚ་གི་ཚི་གི་བྱས་ནས། དེ་ནས་ཁོ་གདིང་ལ་གནོང་ཡོད་དུས་སྒང་ལ། ཨ་ནི་ཁོ་རང་གི་རྣམ་འགྱུར་བསྟན་སྟངས་དང་བྱེད་སྟངས་ཚང་མ་ལ་བལྟས་ནས་ང་ཚོ་གསལ་པོ་ཧ་གོ་གི་འདུག་ཨ། དེ་འདྲའི་བྱས་ནས་ད་ཅིག་དང་པོ་ལན་གཅིག་རྒྱབ་དེ་ཁུངས་འཁྱོལ་ཡ་མ་རེད་བ། ཡང་བསྐྱར་དོལ་རྒྱལ་ཚོགས་པ་ཁོ་རང་ཚོ་གི་ཁུངས་འཁྱོལ་མ་སོང་། ཡང་བསྐྱར་གཉིས་པ་ཅིག་རྒྱག་རོགས་བྱོས་ཟེར་ཏེ་ལན་གཉིས་པ་ཅིག་རྒྱག་ཡོད་རེད། ལན་གཉིས་པ་དེ་ལ་གཅིག་པ་གཅིག་རྐྱང་རེད། ད་ག་ཁྱད་པར་ཡོད་མ་རེད། དེ་རེད། ད་ཅིག་བཤད་ས་ས་ཆ་མི་འདྲ་ཙམ་ཅིག་རེད་མ་གཏོགས། དོན་དེ་གི་ནང་དོན་ལ་ཡ་ལ་ཁྱད་པར་གང་ཡང་མི་འདུག་ད་དེ་འདྲ་ཡིན་དུས་སྒང་ལ་ལན་དང་རྒྱབ་ས་གི་ནང་ལ་ཡ་ལ་ཁོ་གི་ད་གནད་འགག་ཆེ་ཤོས་འདྲ་ཅིག་ག་རེ་ལབ་ཡོད་རེད་ཟེར་ལབ་པ་ཡིན་ན། བླ་མ་ཚེ་བཀྲ་ལགས་དེ་ནི་མགོ་ཤེས་ཡོད་རེད་ཟེར་ལབ་ཡོད་རེད་ད། ད་བླ་མ་ཚེ་བཀྲ་ལ་མགོ་བཞི་གི་ནང་ནས་གཅིག་དེ་ནི་དཀོན་མཆོག་རྒྱལ་མཚན་གྱིས་ནི་དེ་ང་ཚོ་དོལ་རྒྱལ་ཚོགས་པ་ནང་ལ་ཡོད་ཟེར་ཡོད་རེད་ད། དེ་འདྲ་ཡིན་དུས་བླ་མ་ཚེ་བཀྲ་གི་མགོ་དེ་མགོ་གཅིག་དོལ་རྒྱལ་ཚོགས་པ་ནང་ལ་ཡོད་པ་དཀོན་མཆོག་རྒྱལ་མཚན་གྱིས་ངོས་ལེན་ཆ་ཚང་བྱས་ཡོད་རེད། ད་དེ་ཡིན་པ་ཡིན་ཙང་བླ་མ་ཚེ་བཀྲ་གི་མགོ་གཅིག་དེ་དོལ་རྒྱལ་ཚོགས་པ་ནང་ལ་ཡོད་དུས། དེ་ནས་བླ་མ་ཚེ་བཀྲ་གི་མིག་གཉིས་དེ་ཡང་དོལ་རྒྱལ་ཚོགས་པ་ནང་ལ་ཡོད་བསྡད་པ་རེད། ཨམ་ཅོག་གཉིས་དེ་ཡང་དོལ་རྒྱལ་ཚོགས་པ་ནང་ལ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཨ་ནི་བླ་མ་ཚེ་བཀྲ་གི་དོལ་རྒྱལ་ཚོགས་པ་གི་དང་གུང་ཁྲན་ཏང་འཐབ་ཕྱོགས་གཅིག་གྱུར་དང་གསང་བའི་ལས་ཁུངས་གཉིས་ཀྱི་ནང་ལ་དོལ་རྒྱལ་ཚོགས་པ་འཛུལ་བྱས་ནས་ཨ་ནི་ཁོང་ཚོ་གྲོས་བསྡུར་ག་འདྲ་བྱས་ཡོད། ལྐོག་རྔན་ག་འདྲ་བཤམས་ཡོད། ཇུས་ངན་ག་རེ་བཏིང་ཡོད། དེ་ནས་གུང་ཁྲན་ཏང་གིས་དོལ་རྒྱལ་ཚོགས་པ་ལ་འགྲོ་སོང་གི་དངུལ་དངོས་པོ་ག་འདྲ་སེ་བཏང་གི་ཡོད་པ། ལས་ས་གི་ས་ཆ་གང་ཡིན་པ། སྤྲད་མཁན་མི་སུ་དང་སུ་ཡིན་པ། འདི་ཚང་མ་དེ་དེ་ནི་བླ་མ་ཚེ་བཀྲ་གི་མགོ་དེ་དོལ་རྒྱལ་ཚོགས་པ་ནང་ལ་ཡོད་པ་ཡིན་ཙང་། ཨ་ནི་བླ་མ་ཚེ་བཀྲ་མིག་གཉིས་ཀྱིས་སྔོ་རིལ་རིལ་བྱས་ནས་བལྟ་བསྡད་ཡོད་རེད་བ། དེ་ཆ་ཚང་མཐོང་ཡོད་རེད། དོལ་རྒྱལ་ཚོགས་པ་དང་རྒྱ་ནག་གསང་བ་ལས་ཁུངས་དང་འཐབ་ཕྱོགས་གཅིག་གྱུར་ཚོ་གིས་གོ་བསྡུར་ག་རེ་བྱས་ཡོད། ཇུས་ངན་ག་རེ་བཤམས་ཡོད་པ་དེ་བླ་མ་ཚེ་བཀྲ་ཨམ་ཅོག་གཉིས་ཀྱིས་གསལ་ཞིང་ཐིགས་པ་གོ་བསྡད་ཡོད་རེད། ད་དེ་གོ་བསྡད་པ་དེ་ད་ཉེ་ཆར་བླ་མ་ཚེ་བཀྲ་མར་དོན་བྱས་ནས། སྡིངས་ཆ་ཁ་མར་དོན་བྱས་ནས། འོ་ད་དོལ་རྒྱལ་ཚོགས་པ་དང་། རྒྱ་མིའི་གསང་བ་ལས་ཁུངས་དང་། ད་ག་ནང་བཞིན་གྱི་འཐབ་ཕྱོགས་གཅིག་གྱུར། ཁོང་ཚོ་གིས་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་སྲོག་བཀྲོངས་ཡ་ལ་འཆར་གཞི་ག་རེ་བཞག་ཡོད་པ། ད་ག་ནང་བཞིན་གྱི་བོད་མི་ས་ཡ་དྲུག་གི་རྩ་དོན་གཏོར་བརླག་གཏོང་ཡ་གི་ཆེད་དུ་ལ་ནང་ཁུལ་ལ་ཡ་ལ་ཨ་ནི་ དོལ་རྒྱལ་ཁ་ལ་འཁུར་ནས། ཨ་ནི་ཆོས་ལུགས་དང་ཆོས་ལུགས་བར་གྱི་དཀྲུག་ཤིང་། ཆོལ་ཁ་དང་ཆོལ་ཁ་བར་གྱི་དཀྲུག་ཤིང་། དེ་ནས་རྡ་རམ་ས་གི་བཙན་བྱོལ་གཞུང་དང་། ཨ་ནི་བཙན་བྱོལ་ལ་བྱོན་པའི་གི་མི་མང་བར་དུ་ལ་ཡ་ལ་ག་འདྲ་སེ་དཀྲུག་ཤིང་བྱེད་དགོས་འདུག་མདོ་ཁམས་ཆུ་བཞི་སྒང་དྲུག་དང་། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་གི་བར་ལ་ཡ་ལ་ཨ་ནི་དཀྲུག་ཤིང་གི་རྫུན་གཏམ་ག་རེ་བཤད་དགོས་འདུག་དེ་ཚང་མ་དེ་ནས་གུང་ཁྲན་ཏང་གི་འཐབ་ཕྱོགས་གཅིག་གྱུར་གྱི་ལམ་སྟོན་འོག་ལ་ཡ་ལ། དེ་ནས་དོལ་རྒྱལ་ཚོགས་པ་ད་ལྟ་བར་དུ་འགྲོ་དུ་ཡོད་པ་དེ། བླ་མ་ཚེ་བཀྲ་གིས་གསལ་བཤད་ཆ་ཚང་བྱས་པ་དེ་ལ་དཀོན་མཆོག་རྒྱལ་མཚན་གྱིས་ངོས་ལེན་ཆ་ཚང་གནང་ཡོད་རེད། དེ་གནང་བ་དེ་ག་རེ་ཟེར་ལབ་ཡོད་རེད་ཟེར་ན། ད་ལྟ་ཁ་ཉིན་ལན་འདེབས་ཀྱི་ནང་ལ་བླ་མ་ཚེ་བཀྲ་གི་མགོ་དེ་ང་ཚོ་དོལ་རྒྱལ་ཚོགས་པ་ནང་ལ་ཡོད། བྱས་ཙང་བླ་མ་ཚེ་བཀྲ་གི་མགོ་དོལ་རྒྱལ་ཚོགས་པ་ནས་ཡོད་པ་ངོས་ལེན་ཆ་ཚང་བྱས་ཚར་བ་རེད། ཚར་བ་ཡིན་དུས་ཨ་ནི་གོང་དུ་བཤད་པ་ནང་བཞིན་བླ་མ་ཚེ་བཀྲ་གི་མིག་གཉིས་དང་ཨམ་ཅོག་གཉིས་དེ་ཡང་དོལ་རྒྱལ་ཚོགས་པ་ནང་ལ་ཡོད་པ་ཡིན་དུས་གང་མཐོང་པ། གང་གོ་བ། གང་རིག་པ་དེ། དེ་ནི་བླ་མ་ཚེ་བཀྲ་གིས་ང་རང་ཚོ་བོད་མི་སྐྱེ་བོ་རྣམ་ལྡན་ཡོངས་དང་འཛམ་གླིང་མི་མང་ལ་ཡ་ལ། དེ་ནི་ངོ་སྤྲོད་དང་གསལ་བཤད་ཆ་ཚང་གནང་ཡོད་རེད། འོ་དེ་གནང་པ་དེ་དེ་ནི་དོལ་རྒྱལ་ཚོགས་པ་གི་བྱེད་གཏེ་དཀོན་མཆོག་རྒྱལ་མཚན་གྱིས་ངོས་ལེན་ཆ་ཚང་བྱས་སོང་། བྱས་པ་དེ་ཁོ་རང་གི་རྒྱུ་མཚན་ཚེ་བཀྲ་བླ་མ་གི་མགོ་དེ་ང་ཚོ་ནང་ལ་ཡོད། ཅེས་ཆ་ཚང་ངོས་ལེན་བྱས་ཡོད་རེད། དེ་གི་ད་ཅི་དོལ་རྒྱལ་ཚོགས་པ་དང་འཐབ་ཕྱོགས་གཅིག་གྱུར་དང་གསང་བ་ལས་ཁུངས་ཀྱི་བར་ལ་ཨ་ནི་འབྲེལ་བ་ཡོད་བསྡད་པ། འབྲེལ་བ་ཡོད་པའི་དབང་གིས་ཨ་ནི་ད་ལྟ་ཅིག་འཛམ་བུ་གླིང་གི་སྤྲང་ལམ་སེང་ལ་ཡ་ལ་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ན་ཁྱི་རྒྱུག་རྒྱུག་རྒྱུག་བསྡད་པ་དེ། འཐབ་ཕྱོགས་གཅིག་གྱུར་དང་གསང་བ་ལས་ཁུངས་གཉིས་ཀྱིས་དེ་ནི་ལས་འགུལ་བྱེད་ཀྱི་ཡོད་པ། ཁོ་ཚོ་གི་ལས་དོན་དེ་སྒྲུབ་ཐུབ་ཀྱི་ཡོད་པ་དེ་དཀོན་མཆོག་རྒྱལ་མཚན་གྱིས་ངོས་ལེན་ཆ་ཚང་བྱས་སོང་། འོ་དེ་ངས་གསལ་བཤད་བྱེད་ཡ་གཅིག་བྱས། ད་གཉིས་པ་དེ་ལ་ཡ་ལ། དཀོན་མཆོག་རྒྱལ་མཚན་གྱིས་ག་རེ་ལབ་ཡོད་རེད་ཟེར་ན། བླ་མ་ཚེ་བཀྲ་གི་མགོ་གཅིག་དེ། དེ་ནི་རྒྱ་ནག་གསང་བ་ལས་ཁུངས་དང་ཨ་ནི་འཐབ་ཕྱོགས་གཅིག་གྱུར་ནང་ལ་ཡོད་རེད། དེ་ངོས་ལེན་ཆ་ཚང་བྱས་ཡོད་རེད། ད་དེ་བྱས་པ་ཡིན་ཙང་། རྒྱ་ནག་འཐབ་ཕྱོགས་གཅིག་གྱུར་དང་གསང་བ་ལས་ཁུངས་གཉིས་ཀྱིས། ད་ལྟ་བར་དུ་ལ་ཡ་ལ། རྒྱལ་བ་རིན་པོ་ཆེ་སྐུ་སྲོག་དཀྲུག་ཐུབ་ཡ་ལ་ཡ་ལ། དེ་ནི་འཆར་གཞི་ག་རེ་བཞག་ཡོད་པ། ད་ག་ནང་བཞིན་གྱི་དོལ་རྒྱལ་ཚོགས་པ་ལ་ལས་འགུལ་ག་ཚོད་སྤྲད་ཡོད་པ། ལས་འགུལ་སྤྲད་བྱས་ནས་ཨ་ནི་ད་ལྟ་མི་བཞི་ཨ་ནི་བཀྲོངས་ཡག་གི་འཆར་གཞི་བཏིང་པ་ནང་ནས་དགེ་བློ་བཟང་རྒྱལ་མཚན་ཆ་ཚང་བཀྲོངས། བཀྲོངས་ནས་ཨ་ནི་བཀྲོངས་མཁན་ཚོ་དེ་ཕར། དེ་ནི་དཀོན་མཆོག་རྒྱལ་མཚན་དང་། ད་ག་ནང་བཞིན་གྱི་བྱང་སེམས་ཟེར་ཡ་དང་། འཇམ་དཔལ་ཡེ་ཤེས་ཁོང་ཚོ་གི། དེ་ནི་ལྡི་ལི་ནས་ཕར་ནེ་པ་ལི་ཕར་རྫོང་ནེ་པ་ལི་ནས་དེ་ནི་བོད་ལ་ཕར་རྫ་མ་རྫ་ཟེར་བྱས་ནས་ཕར་རྫོང་འདུག་བ། ཕར་རྫོང་ཚར་དུས་སྒང་ལ་ཨ་ནི་ཁོང་ཚོ་ལ་ཡ་ལ་མི་བསད་གླ་གི་གླ་དེ་མི་རེ་ལ་ཡ་ལ་སྒོར་མོ་འབུམ་རེ་འབུམ་བརྒྱ་རེ་བརྒྱ་རེ་བརྒྱ་རེ་སྤྲད་ཡ་གི་བྱས་འདུག་བ། དེ་བྱེད་ཡ་དེ་མ་སྤྲད་པ་བྱས་ཕར་རྫོང་། ཕར་རྫོང་ནས་དེ་ནི་དུས་ཡུན་གང་འཚམ་ཕྱིན་དུས་ཨ་ནི་མི་བསད་ཚར་བ། བསད་གླ་གི་དངུལ་རག་ཡོད་མ་རེད། དེ་མ་རག་པ་ཡིན་ཙང་ཨ་ནི་བློ་བཟང་ཕུན་ཚོགས་ཟེར་ཡ་དེ་ཡང་བསྐྱར་བསྐྱར་དུ་དེ་ནི་རྒྱ་མི་གི་པ་སེ་ཁུར་བྱས་ནེ་པ་ལ་ཡོང་ནས་ཨ་ནི་དཀོན་མཆོག་རྒྱལ་མཚན་དང་། བྱང་སེམས་ཟེར་ཡ་དང་འཇམ་དཔལ་ཡེ་ཤེས་ཚོ་དེ་ད་ཁོས་བསད་གི་ཡིན། ཁོང་ཚོ་ལ་ཡང་མགོ་སྐོར་བཏང་ནས་མི་བསད་ག་དེ་འདྲ་བཏང་སོང་། ད་མི་བསད་ཚར་བ་རེད། གླ་ཆ་རག་མ་སོང་། དེ་ཡིན་དུས་སྒང་ལ་ཨ་ནི་དེ་བྱེད་གི་ཡིན་ཟེར་དུས་ཡང་བླ་མ་ཚེ་བཀྲ་གི། ད་ལྟ་ཕ་བོང་ཁ་གི་ཡང་སྲིད་ཁྲིད་ཡོང་ནས་ཨ་ནི་བར་རུ་བར་འདུག་བྱས། བར་འདུག་བྱས་ནས་ཨ་ནི་དཀོན་མཆོག་རྒྱལ་མཚན་སྲོག་ཐར་སུ་བཅུག་འདུག་བ། ཨ་ནི་རྗེས་ལ་འབུམ་བརྒྱ་རེ་བརྒྱ་རེ་འདི་སྤྲད་ཡ་བྱས་ནས་ཁས་ལེན་གཙང་མ་བྱས་ནས་ཨ་ནི་ཕྱིས་སུ་ལ་ཡ་ལ་འདི་ཆ་ཚང་འདི་རྩིས་འབུལ་ཞུ་འདུག་བ། འོ་འདུག་སེ་རེད། བྱས་ཙང་དེ་ཚོ་དེ། ཚེ་བཀྲ་བླ་མ་གི་མགོ་དེ། ཨ་ནི་རྒྱ་ནག་གཞུང་ལ་ཡོད་པ་ཡིན་ཙང་། ཨ་ནི་རྒྱ་ནག་གཞུང་གིས། དེ་ནི་དོལ་རྒྱལ་ཚོགས་པ་ལ་ལས་འགུལ་ག་རེ་སྤྲད་གི་ཡོད་པ། དེ་ནི་འགྲོ་སོང་ག་འདྲ་བཏང་གི་ཡོད་པ། འོ་དེ་ཚོ་ཚང་མ་དེ་བླ་མ་ཚེ་བཀྲ་གི་ད་མགོ་དེ་དོལ་རྒྱལ་ག་རེ་ཟེར་རྒྱ་ཕ་གི་རྒྱ་ནག་གཞུང་ལ་ཡོད་པ་ཡིན་ཙང་མིག་གཉིས་ཀྱིས་མཐོང་། ཨམ་ཅོག་གཉིས་ཀྱིས་གོ། གང་གོ་བ་དེ། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨ་ནི་མི་མང་དང་། འཛམ་གླིང་གི་མི་མང་ཡོངས་ལ་ཡ་ལ། དེ་ནི་གུང་ཁྲན་ཏང་དང་། དོལ་རྒྱལ་ཚོགས་པ་གཉིས་ཀྱི། དེ་ནི་བྱ་ངན་གྱི་ལས་འགུལ་རྣམ་གཞག་འདི་འདྲ་འདི་འདྲ་རེད་ཟེར་བྱས་ནས་ཨ་ནི་གསལ་བཤད་ཆ་ཚང་ཅིག་གནང་ཡོད་རེད། དེ་ད་ག་རང་དེ་ཡིན་པ་དེ་དཀོན་མཆོག་རྒྱལ་མཚན་གྱིས་ངོས་ལེན་ཆ་ཚང་བྱས་ནས་བླ་མ་ཚེ་བཀྲ་ལ་མགོ་བཞི་ཡོད་རེད། ཨ་ནི་མགོ་གཉིས་པ་དེ། དེ་ནི་རྒྱ་ནག་གཞུང་ལ་ཡོད་རེད་ཟེར་དུས་ནི་ཁོ་རང་གིས་ངོ་སྤྲོད་ཆ་ཚང་བྱས་ཡོད་རེད། ཁས་ལེན་ཆ་ཚང་བྱས་སོང་ང་། དེ་མི་མང་ཚང་མ་གིས་དཀོན་མཆོག་རྒྱལ་མཚན་བཤད་ཡ་དེ་ལ་གཟབ་གཟབ་བྱས་ཉན་ཐུབ། དེ་གཉིས་ཏག་ཏག་བྱས་ནས་ཁོ་རང་གིས་གསལ་བཤད་བྱས་ཡོད་རེད། བླ་མ་ཚེ་བཀྲ་གི་མགོ་དེ་ཨ་ནི་རྒྱ་ནག་སྲིད་གཞུང་ནས་ཡོད་པ། འོ་དེ་ཆ་ཚང་དེ་བྱས་ནས་ཁོ་རང་གིས་ར་སྤྲོད་ཆ་ཚང་བྱས་ཡོད་རེད། དེ་ཡིན་དུས་གང་ལ། གུང་ཁྲན་ཏང་དང་དོལ་རྒྱལ་ཚོགས་པ་ཟུང་དུ་འབྲེལ་བའི་ཐོག་ནས། དེ་ནས་ད་ལྟ་དོལ་རྒྱལ་ཚོགས་པ་རྒྱལ་བ་རིན་པོ་ཆེ་འཛམ་གླིང་ཡུལ་གྲུ་ག་པར་ཕེབས་ན་ཕྱི་རྒྱུག་རྒྱུག་རྒྱུག་འདུག་ཨ། རྒྱུག་ཡ་དེ་ལྷ་དང་བླ་མ་གི་ཆེད་དུ་རེད་འདུག་ཡ། དེ་ནི་ཆོས་ལུགས་ཐོག་ནས་རེད་འདུག་ཡ། ད་ང་རང་ཚོ་ཧ་གོ་གི་འདུག་བ། འགྲོ་བ་མིའི་ཐོབ་ཐང་རེད་འདུག་ཡ། ཆོས་དད་རང་དབང་གི་རེད་འདུག་ཡ། རྩ་བ་ཉིད་ནས་རེད་ཡོད་མ་རེད། དེ་ག་རེ་ཆགས་བསྡད་ཡོད་རེད། བྱས་ཙང་གོང་དུ་བཤད་པ་ནང་བཞིན། བླ་མ་ཚེ་བཀྲ་གི་མགོ་གཅིག་དོལ་རྒྱལ་ཚོགས་པ་མགོ་གཅིག་རྒྱ་ནག་སྲིད་གཞུང་ནང་ལ་ཡོད་པ་ཡིན་ཙང་། དེ་གསལ་བཤད་ཆ་ཚང་བྱས་ཡོང་དུས་གང་ལ། ད་དེ་ནི་ག་རེ་ཆེད་དུ་རེད་དེ་འདུག་དངུལ་དངོས་པོ་གཅིག་པོ་གི་ཆེད་དུ། དེ་ནི་གུང་ཁྲན་ཏང་གི་ལས་འགུལ་སྒྲུབ་ཡ་གཅིག་པོ་གི་ཆེད་དུ། དེ་མ་གཏོགས། ཆོས་དད་རང་དབང་གི་ཆོས་ལུགས་སྐད་ཆ་ཡིན་པ་ཡིན་ན། ཆོས་དུག་ཏུ་འཛིན་མཁན། ཆོས་རྩ་མེད་གཏོང་ཡ་ལ་ཡ་ལ། ལོ་དང་ཟླ་བ་བྲིས་ནས་ཆབ་སྲིད་སྟེང་ནས་ལག་ལེན་བསྟར་མཁན་གྱི་མི་འདི་ཚོ་གི་དེ་ནི་ལ་སྐྱབས་བཅོལ་གི་རེད་པས། ལྷ་རྩ་བ་ནས་ཁས་མི་ལེན་མཁན། བླ་མ་རྩ་བ་ནས་ངོས་ལེན་མི་བྱེད་མཁན། སྔ་མ་གུང་ཁྲན་ཏང་གི་དེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་མཚན་སྨད་ག་ཚད་ཤོད་ཚར་རེད། དགའ་ལྡན་དགོན་པ་རྩ་བརླག་ཏུ་གཏོང་། བོད་གངས་ཅན་གྱི་ལྗོངས་ལ་ཡ་ལ་དགོན་པ་ཁྲི་ཕྲག་མང་པོ་རྩ་མེད་ཤུལ་བརླག་ཏུ་བཏང་མཁན་གྱི་དེ་འདྲའི་གི་དགྲ་བོ་གུང་ཁྲན་ཏང་ལ་ཡ་ལ་འགྲོ་བ་མིའི་ཐོབ་ཐང་ཞུ་ས་དེ་ན་རེད་པས། ཆོས་ལུགས་རང་དབང་སྐྱབས་བཅོལ་ས་དེ་ན་རེད་པས། ལྷ་དང་བླ་མ་གཉིས་བཅངས་ན་འགྲོ་ས་དེ་བ་རེད་པས། དེ་ཚང་མ་གི་བསམ་བློ་ཅིག་བཏང་དང་། དཀོན་མཆོག་རྒྱལ་མཚན་གྱི་སྐད་ཆ་ཚོ་དེ་ལ་གཅིག་ཉན་དང་། དངོས་གནས་སེམས་གཏིང་ནས་གད་མོ་ཤོར་ཡ་དང་། མཚམས་རེ་དེ་ལས་ངས་དཀོན་མཆོག་རྒྱལ་མཚན་ལ་ཡ་ལ་མཚམས་རེ་ང་ཤ་ཚ་ཡོང་གི་འདུག་ཨ་ཁ་སང་། ཁོ་ལ་མཁས་དབང་ཟེར་གཅིག་ཟེར་གི་འདུག་བ། ད་ལྟ་མཁས་དབང་ཟེར་གཅིག་ཟེར་གི་འདུག་བ། དགའ་ལྡན་ཤར་རྩེ་གྲྭ་ཚང་ནང་ལ། ཆོས་ར་ནང་ལ་ཉི་མ་གཅིག་ལ་དམ་བཅའ་བསྡད་ཡ་ཅིག་མཐོང་མ་མྱོང་། ཡར་ལངས་ནས་ཟས་སྐལ་པ་སྤྲད་ནས་རྟགས་གསལ་བཏང་ཡ་ཅིག་མཐོང་མ་མྱོང་། ཤར་རྩེ་གྲྭ་ཚང་གི་དཔེ་ཆ་གི་བྲིས་ལ་གས་ཡོད་མི་ད། ད་དེ་བ་མ་གྲྭ་ཚང་གི་ལས་ཀ་བྱེད་མཁན་ཕྱག་མཛོད་ཁང་གྲྭ་དང་ཅིག་ཡར་རྒྱུག་ཕུར་རྒྱུག་འཇོན་ཐོག་དགོས་རེད་བྱས་དོ་ནི་དེ་ཡར་རྒྱུག་ཕུར་རྒྱུག་བྱེད་མཁན་དེ་འདྲ་གི་རིགས་ཅིག་རེད། ཁོ་ལ་མིང་རྡ་ར་སི་ཟེར་གི་ཡོད་རེད། དཔེ་ཆ་ལྟ་ནི་མིང་གི་མ་རེད་འདི། པགས་ལག་འཁྲབ། ཨ་ནི་དེ་ནས་དེ་འདྲ་བྱས་ནས་ད་རྒྱ་གར་རྡ་ར་སི་ཟེར་ཡ་ཅིག་ཡོད་རེད་བ། དེ་གི་ལས་ཀ་ག་རེ་བྱས་དེ་ནང་བྱས་དེ་ཤེས་ཀྱི་རེད་བ། ད་ལྟ་ཡང་ཁོ་རྡ་ར་སི་དོན་བྱས་ནས་ཨ་ནི་གུང་ཁྲན་ཏང་གི་རྡ་ར་སི་རེད་འདུག་བ། བོད་མི་ས་ཡ་དྲུག་ལ་ཁ་གཏད་བཅག་མཁན་གུང་ཁྲན་ཏང་གི་རྡ་ར་སི་བྱས་དོན་བྱས་ནས། ཨོ་དེ་ཡིན་དུས་སྐབས་ལ་ནི་རྡ་ར་སི་གི་ད་དཀོན་མཆོག་རྒྱལ་མཚན་ཟེར་ན་རྡ་ར་སི་ཟེར་ན་གཅིག་པ་རེད་ད། གཞུང་ཆེན་བཀའ་པོད་ལྔ་ལས་སྒྲ་དྲི་མ་མི་གྲགས་མཁན་གྱི་མཁས་དབང་དེ་འདྲས་ཀྱི་ཆགས་ཡོང་གི་རེད། ད་དོལ་རྒྱལ་ཚོགས་པ་ནི་ཕར་སླེབས་ཚར་དུས་སྐབས་ལ་མི་མང་པོ་མཁས་པ་ཆགས་འགྲོ་གི་འདུག་བ། དཔེར་ན་ཨ་ཐར་ཞ་ར་འདྲ་ཡིན་ན་དེ་ནི་སེ་ར་སྨད་ལ་གྲྭ་ས་བསྡད་དུས་ཞང་གོ་བྲིས་ལ་རེད། ག་ཡ་གི་དཔེ་ཆ་མི་ཤེས་ཀྱི་བྲིས་རེད། དོལ་རྒྱལ་ཚོགས་པ་ནི་སླེབས་ཚར་དུས་མཁས་དབང་ཆགས་ཚར་འདུག་ཁོ། ཁོ་མཁས་དབང་ཆེན་པོ་ཅིག་རེད་འདུག་ཨོ་དུས་རེད། དེ་འདྲ་ཡིན་དུས་གང་ལ་ཡ་ལ། དོལ་རྒྱལ་ཚོགས་པ་གི་ད་ལྟ་གུང་ཁྲན་ཏང་གི་ནང་ལ་ཡ་ལ་ནི་ཁོ་རང་ཚོ་གི་ག་རེ་བྱེད་གི་ཡོད་པ་དེ་བླ་མ་ཚེ་བཀྲ་གི་མགོ་དེ་ཡོད་རེད། ནི་དེ་མཐོང་སོང་རིག་སོང་། ཨ་ནི་ད་ག་རང་དེ་རེད་ཟེར་དོ་ནི་ད་དཀོན་མཆོག་རྒྱལ་མཚན་གི་འགྲེལ་བཤད་ཆ་ཚང་ཅིག་བརྒྱབ་སོང་བ་དེ་གཅིག་རེད། ད་དཀོན་མཆོག་རྒྱལ་མཚན་གི་ནང་ཆོས་ག་རེ་ལབ་འདུག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཞུ་ས་རག་གི་མི་འདུག་བཙན་བྱོལ་གཞུང་གི་དེ་ནས་ལས་ཀྱི་སྣེ་མོ་བ། འགན་འཁུར་མཁན་ཚོ་ལ་ཡ་ལ་ནི་ཞུ་ས་རག་གི་མི་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཞུ་ས་རག་གི་མི་འདུག་ཟེར་སྡུག་སྐད་ཞེ་དྲག་བརྒྱབ་དེ་རེད་ད། ད་ཁོ་ཚོ་ཡ་སྐད་ཆ་དེ་ནི་བེད་དེ་ཁོ་ཚོ་བཤད་ཡ་ཞེ་པོ་ཡོད། བཤད་ས་རྩ་ནས་རག་གི་མི་འདུག་ཟེར་དོ་ནི་ད་སྔོན་མ་ཞེ་དྲག་སྐད་རྒྱབ་འདུག་སོང་བ། ཁྱོད་རང་ཚོ་དྲ་ལམ་ནང་ལྟ་དང་ཁོས་སྐད་ཞེ་དྲག་རྒྱབ་འདུག་ཡོད་རེད། ད་ད་ལྟ་ཁ་ཉིན་འགྲེལ་བཤད་རྒྱག་འདུག་ག་ལབ་འདུག་བླ་མ་ཚེ་བཀྲ་མགོ་གཅིག་དེ་རྡ་རམ་ས་ལ་ཡོད་རེད། བླ་མ་ཚེ་བཀྲ་གིས་ལབ་འདུག་ཟེར། ད་ལྟ་སྐུ་སྒེར་ཡིག་ཚང་ནང་ལ་ཁ་པར་ད་ལྟ་བཏང་ན་ངས་བཏང་དགོས་ཟེར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ལ་ཁ་པར་བཏང་ན་ངས་ད་ལྟ་རང་བཏང་དགོས། ཁྱོད་རང་སྐད་ཆ་བཤད་གི་ཨ་ཡིན་ཟེར། སྐད་ཆ་བཤད་ན་ངས་བཏང་དགོས་ཟེར། བདེ་སྲུང་དངོས་གྲུབ་ལ་ཡ་ལ་ཁ་ཐུག་ངས་ཁྱོད་རང་ལ་ཁ་པར་བཏང་དུས་སྐད་ཆ་བཤད་དགོས་བཤད་གི་ཨ་ཡིན་ཟེར་དུས་ལབ་འདུག་བ། དེ་ལབ་དུས་སྒང་ལ་ཁོས་ག་གེ་གེ་དེ་ཚོ་མི་དགོས་ཟེར། ངོས་ལེན་བྱས་མི་འདུག་བ། བྱས་ཙང་དེ་ཁོ་བཤད་ས་མ་རག་དུ་ནི་བཤད་རྒྱུ་ཡོད་བཤད་ས་མ་རག་དཀའ་ངལ་དེ་འདྲ་འཕྲད་དུ་ཡོད་ན་བླ་མ་ཚེ་བཀྲ་གིས་རོགས་པོ་བྱེད་དགོས་ཟེར། ཁོའི་མགོ་དེ་རྡ་རམ་ས་ལ་ཡོད་རེད་ཟེར་ད། རྡ་རམ་ས་ཡོད་པ་ཧ་གོ་དུས་སྒང་ལ་ཨ་ནི་ཁྱོད་རང་བླ་མ་ཚེ་བཀྲ་ལ་དེ་ནི་སྐུ་སྒེར་ཡིག་ཚང་ལ་བཤད་ཡ་ཡོད་ན་འདྲ། བཀའ་ཤག་ལ་བཤད་ཡ་ཡོད་ན་འདྲ། བདེ་སྲུང་ལ་བཤད་ཡ་ཡོད་ན་འདྲ། དེ་དུས་ནི་ཁྱོད་བླ་མ་ཚེ་བཀྲ་གི་བརྒྱུད་ནས་བཤད་ན་འགྲིག་གི་རེད་བ། ཁོས་རོགས་པོ་བྱེད་དགོས་ཟེར་ལབ་འདུག་བ། ད་ག་ནང་བཞིན་གྱི་ཁྱོད་རང་གི་བླ་མ་ཚེ་བཀྲ་གི་མགོ་དེ་རྡ་རམ་ས་ཡོད་པ་ནི་ཁྱོད་རང་ངོས་ལེན་ཆ་ཚང་བྱས་སོང་བ། བྱས་ཙང་དེ་དུས་ཡང་ཁྱོད་བྱས་མི་འདུག་བ། དེ་གི་དོན་དག་ག་རེ་གོ་གི་ཡོད་རེད། ག་རེ་བསྟན་གི་ཡོད་རེད། དཀོན་མཆོག་རྒྱལ་མཚན་ལྷ་མིའི་སྲུང་སྐྱོབ་ཚོགས་པ་དང་དོལ་རྒྱལ་ཚོགས་པ་སོགས་ཀྱིས། སྐུ་སྒེར་ཡིག་ཚང་དང་བཀའ་ཤག་དང་བདེ་སྲུང་ལ་སྐད་ཆ་བཤད་ན་སོ་སོ་ལ་སྐད་ཆ་བཤད་གཞི་རྩ་མེད་པ། ཁུངས་ལུང་མེད་པ། དེ་ཡིན་ཙང་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ད་ཅིག་མི་མང་དང་དེ་འདྲའི་གི་མགོ་སྐོར་བཏང་ཡ་ལ་ཡ་ལ་གུང་ཁྲན་ཏང་གི་ཇུས་ངན་ལབ་ཡ་རེད་བ། དེ་འདྲ་ལབ་དགོས་རེད་ཟེར། མི་མང་མགོ་འཁྲུག་འགྲོ་གི་རེད་ཟེར་ལབ་ཡ་ཅིག་རེད་བ། མི་མང་ནང་ལ་ཡ་ལ་དེ་ནི་ཅིག་ཁོ་བཤད་ཡ་ཡོད་དེ་བཤད་ས་རག་གི་མི་འདུག་ཟེར་དོ་ནི་སྐད་རྒྱབ་དེ་རེད་བ། བཤད་ས་གོ་སྐབས་དེ་ནི་བླ་མ་ཚེ་བཀྲ་གིས་སྤྲད་འདུག་བ། བླ་མ་ཚེ་བཀྲ་གོ་སྐབས་ཆ་ཚང་སྤྲད་དུས་ཀྱང་ཁྱོད་རང་གོ་སྐབས་དེ་ལེན་མི་འདུག་བ། དེ་མ་ལེན་ཡ་ཅིག་ཏུ་ཁྱོད་ག་རེ་རེད། ད་ཅི་ལེན་ན་འགྲིག་གི་ཡོད་མ་རེད། དེ་ལེན་ནས་ནི་ཁྱོད་ཡ་གི་ལ་ཤོག་ཟེར། བཀའ་ཤག་གི་ཤོག་སྐུ་སྒེར་ཡིག་ཚང་གི་ཡ་ཤོག་བདེ་སྲུང་ལས་ཁུངས་ཡ་ཤོག་ཁྱོད་རང་སྐད་ཆ་ག་རེ་བཤད་ན་བཤད་ཡ་ཡོད་རེད་ཟེར། ང་ཚོ་གི་རང་དབང་ཆ་ཚང་སྤྲད་གི་རེད་ཟེར། རྒྱལ་བ་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ལ་ཡ་ལ་དཀའ་ངལ་ག་རེ་བྱས་ན་གྲོས་མོལ་ལམ་ནས་སེལ་དགོས་རེད་ཟེར་དུ་གསུང་གི་ཡོད་རེད། དེ་ཕྱི་གསལ་ནང་གསལ་རེད། ཁྱོད་ཚོ་ལ་ཡ་ལ་དངོས་གནས་ཀྱི་སྐད་ཆ་ཅིག་བཤད་ཡ་ཡོད་པ་ཡིན་ན། ཁུངས་གཏུགས་ཡ་གི་སྐད་ཆ་ཅིག་བཤད་ཡ་ཡོད་པ་ཡིན་ན། སྔ་སེ་ནས་དེ་ནི་ངོས་ལེན་བྱས་ཚར། ཡིན་ན་ཡང་ཁྱོད་ཚོ་གི་སྐད་ཆ་དེ་གུང་ཁྲན་ཏང་གི་སྐད་ཆ་ཡིན་དུས། འཐབ་ཕྱོགས་གཅིག་གྱུར་གྱི་སྐད་ཆ་ཡིན་དུས། གསང་བ་ལས་ཁུངས་ཀྱི་སྐད་ཆ་ཡིན་དུས། དེ་ལ་སྐུ་སྒེར་ཡིག་ཚང་གིས་ག་རེ་བཤད་དགོས་རེད་ད། བཤད་ཡག་གི་གཞི་ཡོད་མ་རེད། བཀའ་ཤག་ག་རེ་བཤད་དགོས་རེད། བཤད་ས་གཞི་ཡོད་མ་རེད། ཁ་ཉིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནི་ཨ་རི་ལ་གསུངས་སོང་ང་། དོལ་རྒྱལ་ཚོགས་པ་དང་སྐད་ཆ་བཤད་ན་སྐད་ཆ་བཤད་ས་གི་གཞི་རྩ་གང་ཡང་ཡོད་མ་རེད། ད་སྐད་ཆ་བཤད་ཡ་དོལ་རྒྱལ་རེད། དོལ་རྒྱལ་ནི་དགེ་ལུགས་པ་དང་འདྲ་འདྲ་གང་ཡང་ཡོད་མ་རེད། ཨོ་ཡ། དེ་སྔོན་ལ་ཡང་ངས་བཤད་ནོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཕྱག་བཏབ་ནས། རི་བོ་དགེ་ལུགས་པ་ལོ་ངོ་300་ལྷག་ཙམ་ཅིག་ཕྱིན་ཚར་རེད། དེ་ནང་ལ་ཡ་ལ་དོལ་རྒྱལ་དང་འབྲེལ་བ་མེད་པ། དོལ་རྒྱལ་དེ་ཕྱིས་སུ་སྐྱབས་རྗེ་ཕ་བོང་ཁ་གི་སྐུ་ཚེ་སྨད་ལ་བྱུང་ཆོག་ཕྱིར་བ། ད་ལྟ་དེ་ནི་དོལ་རྒྱལ་བྱུང་ནས་ལོ་ཅི་གང་ཅིག་རེད་མེད་པ། 80-82་རེད་མི་འདུག་བ། དེ་ཡང་ཨ་ནི་དགེ་ལུགས་པ་གི་དེ་ནི་ཁོ་སྲུང་མ་ཡང་མ་རེད་བ། ཁོ་འདྲེ་ཅིག་རེད་བ། ཁོ་དྭངས་སུ་ལོག་ནས་དེ་འདྲའི་གི་དེ་ནི་ཤི་འདྲེ་ཆགས་འདྲ་གལ་ཆེ། དེ་རི་བོ་དགེ་ལུགས་པ་གི་སེ་ར་ལ་འབྲེལ་བ་ཡོད་མ་རེད། འབྲས་སྤུངས་ལ་འབྲེལ་བ་ཡོད་མ་རེད། དགའ་ལྡན་ལ་འབྲེལ་བ་ཡོད་མ་རེད། རྒྱུད་སྟོད་ལ་འབྲེལ་བ་ཡོད་མ་རེད། རྒྱུད་སྨད་ལ་འབྲེལ་བ་ཡོད་མ་རེད། བཀྲ་ཤིས་ལྷུན་པོ་ལ་འབྲེལ་བ་ཡོད་མ་རེད། དེ་འདྲའི་གི་སྔར་གྱི་སྐྱེས་བུ་དམ་པ་ཕྱག་བཏབ་པའི་གི་དགོན་སྡེ་དེ་ཚོ་ཕྱག་བཏབ་པའི་གི་སྐྱེས་བུ་དམ་པ་སུ་གཅིག་དང་འབྲེལ་བ་མེད་འཇོག་ཅིག་དེ་སྐད་ཆ་ག་འདྲ་ཞིག་བཤད་གི་ཡིན། སྐད་ཆ་བཤད་ཡག་གཞི་རྩ་ཞིག་དགོས་རེད་བ། ད་དོལ་རྒྱལ་དེ་དེ་ནི་དགེ་ལུགས་པ་གི་ཡིན་ཟེར་ཡག་གི་གཞི་ཞིག་དགོས་རེད་བ། གཞི་ག་རེ་ཡོད་རེད་ད། གཞི་གང་ཡང་ཡོད་མ་རེད། སྐྱབས་རྗེ་ཕ་བོང་ཁ་པ་གི་བསྟོད་འགྲེལ་ནང་ལ་གཅིག་ལབ་བཞག་ཁྲི་བྱང་རིན་པོ་ཆེ་གི་དེ་བསྟོད་འགྲེལ་ལ་འགྲེལ་བཤད་ཅིག་བརྒྱབ་བཞག་ཟེར་ཡ་དེ། དེ་འགྲེལ་བཤད་ནང་ལ་ལྟ་དང་། བརྟན་མ་12་དང་། ཨ་ཡ། པད་དཀར་རྒྱལ་པོ་དང་། ཚང་མ་དེ་ངེས་པ་དོན་ལ་ཡ་ལ་སངས་རྒྱས་རྐྱང་རྐྱང་རེད་འདུག་བ། དེ་ཚང་མ་ཡང་དེ་ནི། དེ་བཤད་པ་ནང་བཞིན་ངོས་ལེན་བྱེད་ཀྱི་རེད་པས། དང་ད་ལྟ་དེ་དམ་ཅན་རྡོ་རྗེ་ལེགས་པ་དང་། བསྟོད་འགྲེལ་ནང་ལ་ལྟ་དང་ཁྱོད་རང་ཚོ་གཟབ་གཟབ་གཟིགས་དང་། དེ་ཚོ་ཚང་མ་ཡང་དོན་གྱི་རྒྱལ་བ་རིགས་ལྔ་དང་། ཨོ་ཡ་གསང་བདག་ཕྱག་ན་རྡོ་རྗེ་དང་། དེ་ནས་རྦད་དེ་རྟ་མགྲིན་དང་། དེ་ཚོ་གི་རྦད་དེ་དངོས་ཡིན་པ་ངེས་པ་དོན་ལ་དེ་འདྲ་ཡིན་པ་སྒྲུབ་བཞག་འདུག་བ། ཤུགས་ལྡན་འཇམ་པའི་དབྱངས་སྒྲུབ་པ་ནང་དེ་ཚོ་ཚང་མ་ཡང་སྒྲུབ་བཞག་འདུག་བ། དེ་སྒྲུབ་པ་ནང་བཞིན་དེ་འདྲ་བྱས་ནས་དེ་ཁས་ལེན་བྱེད་ཀྱི་ཡོད་རེད་པས། ཨ་ནི་ཁྱོད་རང་ཚོ་འཛམ་གཅིག་ལ་ཡ་ལ་གནས་བཅུག་འདྲེ་རེད་ཟེར་ངོ་རྒོལ་ཞེ་དྲག་རྒྱག་གི་འདུག་བ། དེ་ངོ་རྒོལ་རྒྱག་ཡ་མ་རེད། དེ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གསུངས་ཚར་འདུག་བ། བདེ་གཤེགས་རིགས་ལྔ། བདེ་བར་གཤེགས་པའི་རིགས་ལྔ་གི་དེ་ནི་ངོ་བོ་དེ་ཡིན་པ་བཤད་ཚར་འདུག་བ། ད་འདི་ལ་ངོ་རྒོལ་རྒྱབ་དེ་ན་ནི་ག་འདྲ་ཆགས་ས་རེད། དེ་ཚོ་ཚང་མ་དེ་ཐུན་མོང་བ་དང་ཐུན་མོང་མ་ཡིན་པ། དབྱེ་འབྱེད་བྱེད་མ་ཤེས་པ་གི་ཨ་ནི་གྲོང་རྟགས་བསྟན་བསྡད་པ་ཅིག་རེད་བསམ་གི་འདུག་དེ་ནི་ད་ལྟ་དོལ་རྒྱལ་ཚོགས་པ་ད་ལྟ་དེ་ནི་འཇམ་པའི་དབྱངས་སྒྲུབ་པ་ཚོས་རྟག་ཏུ་པཎ་ཆེན་བསོད་ནམས་གྲགས་པ་ཡིན་པ་སྒྲུབ་ཡོད་རེད་བ། ག་འདྲ་སེ་སྒྲུབ། ཁུངས་ལུང་དེ་ག་འདྲ་འདུག་བྱས་ཙང་འདི་ཚོ་ཚང་མ་དེ་བསྟོད་འགྲེལ་ནང་གི་དེ་ཁུངས་སྐྱེལ་ཡ་དེ་མ་གཏོགས་མི་འདུག་བ། བསྟོད་འགྲེལ་ནང་གི་དེ་རྟག་ཏུ་དེ་ནི་ཁུངས་ལུང་འདུག་ཡ། རིགས་པ་དང་ལྡན་གི་མི་འདུག་ཁུངས་སྐྱེལ་དང་ལྡན་གི་མི་འདུག་བ། དེ་ནི་དཀོན་མཆོག་རྒྱལ་མཚན་གྱིས་གཅིག་ལབ་སོང་བ། ག་ནི་དེ་ནི་ཅོག་ཙེ་དེ་ཕར་དེ་ཚུར་དེ་བྱས་ནས་བཤད་ན་ཟེར་གི་འདུག་ཅོག་ཙེ་དེ་ཕར་དེ་ཚུར་དེ་བྱས་ནས་བཤད་ན། དོལ་རྒྱལ་ཚོགས་པ་སོགས་ཀྱིས་དེ་ནི་བྱས་ཏེ་ད་ལྟ་དེ་ནི་དཀོན་མཆོག་རྒྱལ་མཚན་ཁྱོད་རང་དང་དེ་ནི་ཡོངས་རྒྱ་བླ་མ་ནས་ཡོང་དུ་ནི་ང་དང་བཤད་རེས་བྱས་ན་འགྲིག་གི་རེད། དེ་འཇམ་པའི་དབྱངས་ཡིན་པ་ག་འདྲ་སེ་སྒྲུབ་ནས་ཁྱོད་གཉིས་ཁུངས་སྐྱེལ་བྱེད་དང་ངས་ཅིག་ལུང་དང་རིགས་པའི་ཐོག་ནས་ངས་ཀྱི་ཕར་ཅིག་སྒྲུབ་དགོས། ཁྱོད་གཉིས་ཚུར་ཞིག་སྒྲུབ་དང་ང་ཚོ་ག་པར་སླེབས་ཏེ་བལྟ་དགོས། ཁུངས་ལུང་མི་འདུག་བ། དེ་ཙམ་རེད་བ། དེ་ནི་དེ་མིན་མདོ་རྒྱུད་བསྟན་བཅོས་གང་ལ་ཡ་ལ་མེད་བ། ལྷག་པར་དུ་རི་བོ་དགེ་ལུགས་པ་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཡོངས་སུ་རྫོགས་པ་གི་འདི་བཀག་སྡོམ་བྱས་བསྡད་ཡ་ཅིག་རེད་བ། དེ་འདྲེ་རེད་ཟེར་ན་བཀག་སྡོམ་བྱས་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་བ་མ་གཏོགས། བྱས་ཙང་འདི་ནི་རྒྱལ་བ་རིན་པོ་ཆེས་གསུངས་འདུག་བ། གླེང་གཞི་ཅན་དང་རྩོད་གཞི་ཅན་དངོས་གནས་རེད་བ། གླེང་གཞི་ཡོད་ངེས། རྩོད་གཞི་ཡོད་ངེས། དེ་འདྲས་ཀྱི་རི་བོ་དགེ་ལུགས་པ་གི་ཐུན་མོང་མ་ཡིན་པའི་སྲུང་མ་རེད་ཟེར་ག་རེ་བྱས་ནས་རི་བོ་དགེ་ལུགས་པ་ཡུལ་ཐུག་བསྡད་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གི་སྲུང་མ། སྐྱེས་བུ་ཆེན་པོའི་སྲུང་མ་མགོན་པོ་ཕྱག་དྲུག་སྐྱེས་བུ་འབྲིང་གི་སྲུང་མ་རྣམ་ཐོས་སྲས། སྐྱེས་བུ་ཆུང་ངུའི་སྲུང་མ་དམ་ཅན་ཆོས་རྒྱལ། ཁོང་རྣམ་པ་གསུམ་གྱིས་འཕྲིན་ལས་བྱེད་མ་ཐུབ་པ་ཅིག་དང་ཁོང་རྣམ་པ་གསུམ་གྱིས་སྲུང་སྐྱོབ་བྱེད་མ་ཐུབ་པ་ཅིག་རི་བོ་དགེ་ལུགས་པ་ལ་ག་རེ་སྲུང་ཡ་ཡོད་རེད། དེ་འདྲའི་སྲུང་མ་ཐུབ་པ་ཅིག་ཡོད་པ་ཡིན་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དུས་གསུམ་ས་གཟིགས་རེད་བ། དེ་འདྲའི་ཅིག་དགོས་ཀྱི་ཡོད་ན། ཏན་ཏན་དེ་དུས་ཉིད་སྲུང་དགོས་རེད་བ། ཁོང་རྣམ་པ་གསུམ་གྱིས་སྲུང་མི་ཐུབ་པ་ཅིག་ཡོད་ན། དེ་མེད་བ། བྱས་ཙང་། བྱེ་བྲག་གི་འཇམ་པའི་དབྱངས་ཀྱི་ཡིན་མཁན་གྱི་སྲུང་མ་ཅིག་ཁྱོད་ཚོ་ལ་ཞེ་དྲག་གི་དགོས་མཁོ་བྱེད་པ་དེ་ཞེ་དྲག་གི་དེ་འདྲ་ཞིག་དགོས་འདུག་ན། ཨ་ནི་ང་རང་ཚོ་ནམ་རྒྱུན་ནས་ལབ་འདུག་ཡོད་རེད་བ། རི་བོ་དགེ་ལུགས་པ། ཨ་ནི་བླ་མ་འཇམ་པའི་དབྱངས། ཡི་དམ་འཇམ་པའི་དབྱངས། ཆོས་སྐྱོང་འཇམ་པའི་དབྱངས་ཡིན། རི་བོ་དགེ་ལུགས་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་དྲང་གི་ཡོད་རེད་བ། དམ་ཅན་ཆོས་རྒྱལ་འཇམ་པའི་དབྱངས་ཀྱི་ཨ་ནི་རྣམ་སྤྲུལ་ཡིན་པ། རྒྱུད་སྡེ་ནང་ལ་ཡ་ལ་ཡོད་དུ་ཡོད་བཞིན་པ། ལྷག་པར་དུ་དེ་ནི་རི་བོ་དགེ་ལུགས་པ། ཤིང་རྟ་སྲོལ་འབྱེད་མཁན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་འཇམ་པའི་དབྱངས་ཡི་རྣམ་སྤྲུལ་ཡིན་པ། ངོས་ལེན་ཚད་མ་མཛད་མཁན་ཅིག་ལ་ཡ་ལ་དེ་ཕར་ཟེར་བཞག་བྱས་ནས། དེ་གི་འཇམ་པའི་དབྱངས་ཀྱི་དེ་ནི་གོ་མ་ཆོད་ཡ་བྱས་ནས། ཨ་ནི་དེ། དང་པོ་ནི་དྭངས་སུ་ལོག་བསྡད་མཁན། རྨི་ལམ་ལོག་བསྡད་མཁན། འབྱུང་པོ་ལ་སྐྱེས་བསྡད་མཁན་ཅིག་ལ་ག་རེ་བྱས་ནས་ཨུ་ཚུགས་རྒྱག་དགོས་རེད་ད་དེ། དེ་ཨུ་ཚུགས་རྒྱག་ཡ་དེ་ག་རེ་བྱས་ནས་རྒྱག་དགོས་རེད། ང་ཧང་སང་གི་འདུག་དེར་ཨུ་ཚུགས་རྒྱབ་དེ་རེད་བ། རྒྱ་གུང་ཁྲན་གྱིས་དེ་ནས་དགོན་སྡེ་ཐམས་ཅད་གཏོར་བརླག་བཏང་པའི་ནང་ལས་ལ་བལྟ་དོ། དེ་ནས་དགའ་ལྡན་ཤུལ་མེད་དུ་བཏང་སོང་བ། དོལ་རྒྱལ་གྱི་ཁོག་ན་དེ་དུས་ཀྱི་ཁོག་གོར་ག་གེ་ཁོག་མི་འདུག་བ། དེ་ནས་འབྲས་བུ་སེ་ར་གཉིས་ལྷག་འདུག་བ། དགའ་ལྡན་ལ་དམིགས་བསལ་བ་རྩ་མེད་དུ་ཕྱིན་པ་རེད་བ། དོལ་རྒྱལ་གྱི་དེ་དུས་བྱེད་རྒྱུ་བྱས་ན་བྱེད་དགོས་རེད་བ། དེ་ག་ཡེ་བྱས་མི་འདུག་བ། དེ་ནས་དེ་དོལ་རྒྱལ་བསྟེན་དྲགས་ནས། དེ་ནི་དགའ་ལྡན་ལ་ཡ་ལ་གྱོང་གུད་ཆེན་པོ་ཕོག་སོང་བ། རྒྱ་གར་ལ་སླེབས་པའི་སྐབས་ལ་ཡ་ལ། ད་ག་ནང་བཞིན་གྱི་དགའ་ལྡན་ཤར་བྱང་གཉིས་ལ་ཡ་ལ་གྱོང་གུད་ཆེན་པོ་ཕོག་སོང་བ། དོལ་རྒྱལ་བསྟེན་པའི་དབང་གིས། སྔ་མ་བྱང་རྩེ་གྲྭ་ཚང་དཀའ་ངལ་ག་འདྲ་བྱུང་བ་དེ། གནས་ཚུལ་དེ་ཕྱི་གསལ་ནང་གསལ་ཅིག་ཆགས་བསྡད་ཡོད་རེད་བ། དོལ་རྒྱལ་མཚམས་འཇོག་བཞག་ནས་བྱང་རྩེ་གྲྭ་ཚང་ལ་དགེ་མཚན་ག་འདྲ་བྱུང་བསྡད་ཡོད་བ། དོལ་རྒྱལ་བསྟེན་ནས་བྱང་རྩེ་གྲྭ་ཚང་ལ་དཀའ་ངལ་ག་རེ་ལྷག་བསྡད་ཡོད་བ་ཚང་མ་དེ་ལོ་རྒྱུས་ནང་ལ་ད་ལྟ་གྲྭ་པ་རྒན་པ་ཡོངས་རྫོགས་པ་བསྡད་ཡོད་རེད་བ། ད་ག་ནང་བཞིན་ཤར་རྩེ་གྲྭ་ཚང་ལ་ཡ་ལ་དོལ་རྒྱལ་བསྟེན་པ་ནས་བཟུང་སྟེ་ཤར་རྩེ་གྲྭ་ཚང་ལ་ཡ་ལ་བསྟན་པའི་ལ་ཡ་ལ་ག་འདྲ་སེ་གནོད་སོང་། མཐའ་མ་དེ་ལ་ཡ་ལ་ག་འདྲ་ཆགས་སོང་། དེ་ཚང་མ་དོལ་རྒྱལ་གྱི་དེ་ནི་ཆོ་འཕྲུལ་རེད་བ། བྱས་ཙང་སེ་ར་དང་འབྲས་སྤུངས་ཚོ་དེ་བོད་ལ་ཡིན་ན་ཡང་ཁྲ་སང་སང་བསྡད་ཡོད་རེད། ད་ལྟ་རྒྱ་གར་ལ་ཡིན་ན་ཡང་བསྡད་སོང་བ། དོལ་རྒྱལ་དང་ཞེ་དྲག་གི་འབྲེལ་བ་མ་བྱས་ཙང་དེ་རེད་བ། ཨ་ནི་སྤོམ་པ་ར་གིས་ཞེ་དྲག་བྱས་པ་རེད་བ། བྱས་ནས་མཐའ་མ་སྤོམ་པ་ར་ག་འདྲ་ཆགས་སོང་། ཀླ་ཀློ་སྤ་རོ་དམ་ཚིག་སེམས་ལྷན་ག་རེ་བྱུང་སོང་། འོ་འདི་ཚང་མ་དེ་དོལ་རྒྱལ་གྱི་ཆོ་འཕྲུལ་རེད་བ། དོལ་རྒྱལ་གྱི་ཆོ་འཕྲུལ་སྣ་ཚོགས་བསྟོད་པ་བསྟོད་འགྲེལ་ནང་ལ་ཡ་ལ་གསལ་བཤད་ཞིབ་པོ་བྱས་འདུག་བ། སྐྱབས་རྗེ་ཕ་བོང་ཁ་ཡང་དངངས་སྐྲག་དང་ཞེད་སྣང་འོག་ལ་ཡ་ལ་དོལ་རྒྱལ་བསྟེན་དགོས་ཀྱི་ཆགས་འདུག་མ་གཏོགས་དགའ་ཞིང་སྤྲོ་ཞིང་སྒོ་ནས་དོལ་རྒྱལ་བསྟེན་ཡ་ཆེ་རེད་མི་འདུག་བ། དོལ་རྒྱལ་གྱི་བརྒྱུད་སྐུལ་ག་ཚད་བྱས་འདུག་སྡིགས་ར་ག་ཚད་བསྐུལ་འདུག་ཞེད་སྣང་ག་ཚད་ངོ་འདུག་དེ་ཚང་མ་དེ་བསྟོད་འགྲེལ་ནང་ལ་འདུག་བ། རྣམ་ཐར་ནང་ལ་འདུག་བ། དེ་ཚོ་མ་གཟབ་གཟབ་ལྟ། དགེ་ཚུལ་ཁྲིམས་ཟེར་གཅིག་ཡོད་ཨ། དེ་འདྲ་དེ་སི་ཀོན་ཁང་ཚན་གི། དེ་ནས་བཤད་རྒྱུ་མེད་པོ་རེད་འདུག་ལ་དགེ། དེ་ཚོ་ཚང་མ་ཅི་མ་གཟིགས། ཕྱག་དཔེ་ཡག་པོ་ཤེས་ཀྱི་ཡོད་ན། ཡིན་ནའི་ཡག་པོ་ཅི་མ་ཁ་ཉིན་ཅིག་རྒྱལ་བ་ལྔ་པ་ལ་སྐྱོན་བརྗོད་བྱེད་ཡག་ཅིག་འདུག་གད་མོ་ལངས་ཅིག་བྱེད་ཀྱི་འདུག་རྒྱལ་བ་ལྔ་པ་ལ་འགྲན་ཟླ་བྱེད་མཁན་དེ། དེ་འདྲའི་ལ་དགེ་ཐབས་ཆག་ཅིག་གིས་རང་གི་བླ་མའི་གི་དེ་ནི་བཀའ་ལུང་དབང་གསུམ་ཆོས་དེ་འདྲའི་གི་ཚང་མ་ཞུ་ཚར་མཁན་ཅིག་ལ་དམ་ཚིག་ལོག་དེ་ཁས་དེ་འདྲའི་ཅིག་གིས་དེ་ཙམ་ཡང་བཤེས་གཉེན་བསྟེན་ཚུལ་ལོག་ན་རང་གི་རྩ་བའི་བླ་མ་ལ་ཡ་ལ་བཀའ་བྱེད་ལོག་བྱས་ན། ཨ་ནི་ལམ་རིམ་ཆེན་མོ་ནང་ལ་ཡ་ལ་བཤེས་གཉེན་བསྟེན་ཚུལ་ལོག་པ་དེ་གི་ཐོག་ནས་ཉེས་དམིགས་ག་རེ་བྱུང་གི་ཡོད་པ། རྡོ་རྗེ་སློབ་དཔོན་ལ་སྨོད་པ་ཡིན་ན་མཚན་སྨད་ཤོད་པ་ཡིན་ན་རྡོ་རྗེ་མནའ་ལ་འགྲོ་གི་ཡོད་པ་ལ་དགེ་མགོ་ཚོས་མི་འདུག་བ། ད་ལྟ་རྒྱལ་བ་ལྔ་པ་ལ་ཅིག་བཤད་ཁ་བྱེད་ཀྱི་འདུག་བ། ཨ་ལས་སོ་སོ་མཛུབ་ཅིག་བཙུགས་འདུག་རྒྱལ་བ་རིན་པོ་ཆེ་ཀྱང་གསུང་ཆོས་ག་ཚད་ཞུ་ཚར་ཡིན། དབང་ག་ཚད་ཞུ་ཚར་ཡིན། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཡིན་ཟེར་ག་ཚད་ཟེར་བྱས་ཚར་ཡིན། མཐའ་མ་དེ་ཡོངས་སུ་རྫོགས་པ་དེ་ལ་བྱེད་ལོག་ག་འདྲ་བྱས་ཡོད། དེ་ལྟ་དང་དུམ་བུ་དེ་གཅིག་ལྟ། ཨ་ནི་རྒྱལ་བ་ལྔ་པ་ལ་འགྲན་ཟླ་བྱེད་ས་ཨ་རེ་གཅིག་ལྟ་དང་། རྒྱལ་བ་ལྔ་པ་བཤེས་གཉེན་བསྟེན་ཚུལ་ལོག་ཡོད་མ་རེད། དམ་ཚིག་ལོག་ཡོད་མ་རེད། དངོས་གནས་དྲང་གནས་ཟེར་ཚེ་འདི་ལ་ཡ་ལ་སྒྲུབ་པ་ནམ་མཁའ་དང་མཉམ་པ་བྱས་ནས་ཕེབས་ཡོད་རེད། བོད་གངས་ཅན་ལྗོངས་ལ་ཡ་ལ་ཆོས་སྲིད་གཉིས་ལ་ཡ་ལ་ཕན་ཐོགས་བྱས་ཡོད་རེད། ལྷག་པར་དུ་ང་ཚོ་རི་བོ་དགེ་ལུགས་པ་ལ་ཡ་ལ་དགེ་ལུགས་པའི་ཞེན་ཁོག་ཡོད་པ་ཕྱིན་པ་ཡིན་ན། རྒྱལ་བ་ལྔ་པ་ལ་ཡ་ལ་སྐྱབས་སུ་མཆི་ཟེར་ཡ་ཅིག་མ་གཏོགས་རྒྱལ་བ་ལྔ་པ་ལ་དམའ་འབེབས་བྱེད་ཡ་ཆགས་ཡོད་མ་རེད། ད་འཇམ་མགོན་བླ་མའི་བསྟན་པ་གི་བསྟན་པ་ལ་ཡ་ལ་ཞེན་ཁོག་དང་ཤ་ཚ་དང་། དངོས་ཡོད་གནས་ཚུལ་གྱི་དོན་དམ་པ་གི་དེ་འདྲ་བརྗོད་པ་ཡིན་ན། རྒྱལ་བ་ལྔ་པ་ལ་ཡ་ལ་ནམ་ཉིན་མཚན་ཀུན་ཏུ་ལ་ཡ་ལ་སྐྱབས་སུ་མཆི་ཟེར་དགོས་ཡ་ཅིག་ཆགས་འདུག་རེད། རྒྱལ་བ་ལྔ་པའི་གོང་ལ་རི་བོ་དགེ་ལུགས་པའི་བསྟན་པ་དེ་མདོ་དབུས་ཁམས་གསུམ་ནང་ལ་ཁྱབ་ཆེ་ཆུང་ག་ཚད་འདུག་རྒྱལ་བ་ལྔ་པ་གི་རྗེས་ལ་ཡ་ལ་ཆེན་པོ་ཧོར་གྱི་ཡུལ་གྲུ་ནས་བཟུང་སྟེ་ཨ་ནི་བས་བོད་གངས་ཅན་ལྗོངས་ལ་ཡ་ལ་ག་འདྲ་བྱས་ནས་བསྟན་པ་དེ་འཇམ་མགོན་བླ་མའི་བསྟན་པ་ས་ཆ་རྡོ་ཆ་ག་འདྲ་ཞིག་བྱས་འདུག་དེ་ཚོ་གཅིག་གཟིགས་དང་། དེ་ནི་རྒྱལ་བ་ལྔ་པ་གི་རྒྱལ་བ་ལྔ་པ་ལ་ཡ་ལ་དམའ་འབེབས་བྱེད་ཡ་ཅིག་རེད་ཨ་འདུག་རི་བོ་དགེ་ལུགས་པ་གི་མིའི་ཁོ་ནི་རྒྱལ་བ་ལྔ་པ་ལ་ངོ་ལོག་བརྒྱབ་བསྡད་ཡ་ཡིན་ན། དེ་འདྲའི་ངོ་ལོག་རྒྱག་མཁན་དེ་རི་བོ་དགེ་ལུགས་པའི་བསྟན་པ་ལ་ཤ་ཚ་ཡོད་མཁན་ཅིག་རེད་ཨ་འདུག་ཧ་གོ་དགོས་རེད་བ་དེ་ནི། ཨོ་འདུག་སེ་ཡིན་ཙང་དེ་ཚོ་དེ་ལྟར་འཁྲུལ་ཤེས་ལ་ཆགས་སོང་ཨ། དེ་འདྲ་ཡིན་ཙང་ཨ་ནི་དཀོན་མཆོག་རྒྱལ་མཚན་གྱིས་སྐད་ཅོར་བརྒྱབ་བསྡད་པ་དེ་ཨ་ནི་རྡ་རམ་ས་གི་ཨ་ནི་སྐུ་སྒེར་ཡིག་ཚང་དང་བཀའ་ཤག་དང་ཨ་ནི་བདེ་སྲུང་ལས་ཁུངས་ལ་ཨ་ནི་འབྲེལ་བ་བྱེད་འདོད་མེད་པ། དེ་ཁོ་རང་རང་གི་གསལ་བཤད་བྱས་ནས་ཨ་ནི་བླ་མ་ཚེ་བཀྲ་གིས་ལབ་སོང་ཟེར་གྱི་འདུག་བ། ཡིན་ནའི་ངས་ངོས་ལེན་བྱས་མེད་ཟེར་གྱི་འདུག་བ། དེ་རེད་བ། ད་བདེན་པའི་གསལ་བཤད་ཁོ་རང་བྱས་སོང་བ། ཁོ་བྱེད་འདོད་མེད་པ་དེ་ཁོ་རང་གིས་གསལ་བཤད་བྱས་སོང་བ། བྱས་ཙང་དེ་རེད། ཁྱོད་རྡ་རམ་ས་ལ་བཅར་འདོད་ཡོད་མ་རེད། བདེན་པ་རེད། ཁྱོད་རང་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་ཅིག་ཡིན་དུས་རྡ་རམ་ས་ཁྱོད་འགྲོ་ན་འགྲིག་གི་མ་རེད། བཀའ་ཤག་ཏུ་ཁྱོད་སྐད་ཆ་བཤད་ན་འགྲིག་གི་མ་རེད། སྐུ་སྒེར་ཚང་བཤད་ན་འགྲིག་གི་མ་རེད། ཁྱོད་མི་འགྲིག་པ་དེ་ཁྱོད་ཀྱི་སྣ་གི་ཐག་པ་དེ་གུང་ཁྲན་ཏང་གི་ལག་པ་ནས་འཇུས་བསྡད་ཡོད་རེད་བ། གསང་བ་ལས་ཁུངས་ཁྱོད་དཀྲུགས་བསྡད་ཡོད་རེད་བ། ཁྱོད་ལས་ཀ་ག་རེ་བྱེད་བཞིན་ལྟ་བསྡད་ཡོད་རེད་བ། ཁྱོད་ལ་འགྲོ་སོང་གཏོང་བ་ནང་བཞིན་ཁྱོད་ལས་འགུལ་དེ་སྤེལ་གི་ཨ་འདུག་ལྟ་བསྡད་ཡོད་རེད། དུས་ནམ་ཡང་གུང་ཁྲན་ཏང་གིས་ཁྱོད་རང་ཚོ་ལ་ཡིད་ཆེས་བཞག་གི་མ་རེད། འཐབ་ཕྱོགས་གཅིག་གྱུར་གྱིས་ཁྱོད་རང་ཚོ་ལ་དུས་ནམ་ཡང་ཡིད་ཆེས་བཞག་གི་མ་རེད། ད་ལྟ་ཁྱོད་རང་ཚོ་གནས་སྐབས་ལ་བེད་སྤྱོད་བཏང་གི་རེད། འོང་ཡ། བོད་མི་ས་ཡ་དྲུག་གི་ཤི་དང་གསོན། བོད་མི་ཆོས་དང་རིག་གཞུང་། རྒྱུན་གནས་ཐུབ་དང་མ་ཐུབ། དེ། སྲོག་རྩ་དེ། རྒྱལ་བ་ཐམས་ཅད་མཁྱེན་པ་ལ་ཐུག་བསྡད་ཡོད་པ་དེ་གུང་ཁྲན་ཏང་གིས་གསལ་ཞིང་ཐིགས་པ་ཧ་གོ་བསྡད་ཡོད་རེད། ང་རང་ཚོ་བོད་མི་ད་ལྟ་དེ་ནི་འཛམ་བུ་གླིང་གི་སྡིངས་ཆ་གི་ཐང་ལ་ཡང་མགོ་བོ་གྱེན་དུ་བཀྱགས་ནས། བོད་མི་རིགས་ཟེར་ཡ་ཅིག་དང་བོད་རྒྱལ་ཁབ་ཟེར་ཡ་ཅིག་ཡོད་པ། དེ་རྒྱ་མི་གིས་ཧམ་བཟུང་བྱས་ཡོད་པ། བཙན་བཟུང་བྱས་ཡོད་པ་དེ་འཛམ་གླིང་མི་མང་ཡོངས་ཀྱིས་ཧ་གོ་ཡ་དེ་སུས་བཟོ་འཇོག་རེད། རྒྱལ་བ་ཐམས་ཅད་མཁྱེན་པས་བཟོ་བསྡད་ཡོད་རེད། བོད་མི་གི་ཆོས་དང་རིག་གཞུང་དེ་ས་ཁུག་ལུང་ཁུག་ཅིག་ནང་ལ་ཡ་ལ་འཛམ་བུ་གླིང་མི་གཅིག་མཐོང་ས་མེད་མཁན་འཛུལ་ས་ཅིག་ནང་ལ་ཡ་ད་ལྟ་འཛམ་བུ་གླིང་གི་ཁྱད་ནོར་ལ་ངོས་འཛིན་བྱེད་ཐུབ་ཡ་ཅིག་དང་། འཛམ་བུ་གླིང་གི་དངོས་གནས་དྲང་གནས་སུ་སྙན་གྲགས་ཆེ་བའི་གི་མཐོ་རིམ་སློབ་གྲྭ་དེ་ཚོ་ནང་ལ་ཡ་ལ་ནང་པའི་ཆོས་དང་རིག་གཞུང་ལ་ཡ་ལ་སློབ་གཉེར་བྱེད་ཡ་ཅིག་དང་། འཛམ་བུ་གླིང་གི་ཚད་འཛིན་བཞག་ས་གི་ཚན་རིག་པ་དེ་ཚོ་དེ་གི་ནང་པའི་ཆོས་ལ་ཡ་ལ་དོ་སྣང་ཤུགས་ཆེ་སྤྲད་བྱས་ནས། གུས་བཀུར་བྱས་བསྡད་ཡ་གི་གནས་དེ་ཚོ་གི་གནས་སྟངས་དེ་སུས་བཟོ་འཇོག་རེད། ཤུགས་ལྡན་གྱི་བཟོ་འཇོག་རེད་པས། དོལ་རྒྱལ་གྱི་བཟོ་འཇོག་རེད་པས། དེ་རེད་པས་ད། རྩ་བ་ཉིད་ནས་མ་རེད། འོ་དེ་རྒྱལ་བ་ཐམས་ཅད་མཁྱེན་པ་གི་དགུང་ལོ་16་ནས་བོད་མི་རིགས་བསྟན་སྲིད་ཀྱི་འགན་ཁུར་བྱས་ནས་དགུང་ལོ་80་མ་རེད་པ་དེ་ལ་ཡ་ལ་སྐུ་ལས་བསྐྱོན་པའི་གྲུབ་འབྲས་ལ་ཡ་ལ་ད་ལྟ་བོད་མི་གི་ཆོས་དང་རིག་གཞུང་དང་བོད་མི་རིགས་དང་བཅས་པ་དེ་འཛམ་བུ་གླིང་ལ་ཡ་ལ་གྲ་མ་ཉམས། གྲུ་མ་ཆག་པ། དེ་འདྲའི་བྱས་ནས་ནི་རྦད་དེ་ཁྲ་སིལ་སིལ་བྱས་ནས་མཐོང་རྒྱུ་ཡོད་པ། ཚང་མ་གི་ཡིད་སྨོན་བྱེད་ཡ་དང་དགའ་མོས་བྱེད་ཡ་ཆགས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ལས་བརྒྱབ་ནས་བྱུང་རྒྱུ་རེད། ད་འདི་ལ་ངོ་རྒོལ་རྒྱག་གི་འདུག་བ། ཁ་ནང་ལ་ག་རེ་བཤད་གི་ཡོད་རེད། བོད་རིགས་སྤུན་ཟླ་ཟེར་གི་ཡོད་རེད་བ། བོད་རིགས་སྤུན་ཟླ་ཡིན་པ་ཡིན་ན་བོད་རིགས་སྤུན་ཟླ་ཚང་མ་གི་སྙིང་ཁུང་རུས་པའི་གཏིང་ལ་སེམས་གཏིང་ལ་ཡ་ལ་སུ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡོད་རེད། ཧ་གོ་གི་ཡོད་ན། བོད་ལ་བཞུགས་མཁན་བོད་མི་དེ་ཚོ་དེ་གི་གནམ་གང་ཉི་མ་མ་ཤར་ན་མ་དེ་དཀོན་མཆོག་ལ་གསོལ་བ་བཏབ་ནས་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་བྱུང་བ་ཤོག་ཟེར། ང་མ་ཤི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་བྱུང་བ་ཤོག་ཟེར་ད་ནི་སྨོན་ལམ་བརྒྱབ་འདུག་གི་རེད། མཚན་མོ་གཉིད་ཁུག་ཚུན་ཆད་ལ་ཡང་སྨོན་ལམ་བརྒྱབ་འདུག་གི་རེད། ཆོས་དང་ཆབ་སྲིད་མི་རིགས་དང་ལ་རྒྱ་ཡོད་མཁན་བྱས་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པར་ཤོག་ཟེར་སྨོན་ལམ་བརྒྱབ་འདུག་གི་རེད། དེ་འདྲའི་གི་བོད་མི་སྐྱེ་བོ་གནམ་བསྟན་ཡོངས་སུ་རྫོགས་པ་གི་མགོ་སྤྱི་བོའི་གཙུག་ལ་བཀུར་ནས་གསོལ་བ་སྨོན་ལམ་བཏབ་བསྡད་ས་དེ་ལ། གུང་ཁྲན་ཏང་གི་ཁ་ལ་ཉན་བྱས་ནས། དེ་སྐྱག་རྫུན་བཤད་གི་འདུག་དེ་རྫུན་མ་རེད་ཟེར་ལབ་ན། ཁྱོད་རང་ཚོ་འགྲོ་བ་མི་གཅིག་གི་སྣང་ཤས་འཇོག་པ་ཡིན་ན། འགྲོ་བ་མི་གཅིག་གི་ཤ་ཁྲག་ལ་གྲུབ་འཇོག་ཅིག་ཡིན་ན། ཁ་འདོན་འོ་ཅོག་གདོང་ཚག་ཤ་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ཁྱོད་རང་ཚོ་ལབ་དུས་ག་ལ་བོད་མི་ཡོངས་སུ་རྫོགས་པ་སེམས་ཁམས་དཀྲུགས་བཞག་གི་ཡོད་རེད། བོད་མི་ཡོངས་སུ་རྫོགས་པ་གི་ངས་དངོས་སུ་ཐོན་ནས་བཤད་གི་ཡོད་རེད་མ་གཏོགས། བརྒྱུད་ནས་བོད་མི་ཡོངས་རྫོགས་པ་གི་ངས་གང་བཤད་པ་ཚང་མ་དེ་ཁོ་ཚོ་གི་སེམས་ད་ག་རང་ཡོད་དེ་རེད་ད། ཁྱོད་རང་ཚོ་ལ་བཤད་ས་རག་ན་ཚང་མ་གི་བཤད་འོང་གི་རེད། ཁ་གཅིག་གྲགས་བྱེད་འོང་གི་རེད། ཆེ་ཆུང་ཉེ་མེད། རྒན་གཞོན་མེད། ཤི་ཕོ་མེད་མེད། ཚང་མ་གི་ཁྱོད་རང་ཚོ་ལ་དངོས་གནས་དྲང་གནས་ཟེར་ཐུ་ལུ་ཅི་མི་རྒྱག་ནི་མི་རྒྱག་འོང་གི་འདུག་བ། དེ་གི་ཁྱོད་རང་ཚོ་ག་རེ་མཐོང་གི་འདུག་ཁོ་ཚོ་སེམས་ཁམས་ལ་གྲི་བཙུགས་པ་ནང་བཞིན་ཆགས་ཀྱི་ཡོད་རེད། ཧ་གོ་ན། དེ་ཆགས་དུས་ཁྱོད་རང་ཚོ་བོད་རིགས་སྤུན་ཟླ་ཟེར་ཡ་དེ་ཅི་ཆགས་ཀྱི་འདུག་སྤུན་ཀྱག་སེམས་ཁམས་ལ་གྲི་བཙུགས་མཁན་དེ་སྤུན་ཀྱག་རེད་པས། སོ་སོ་སྤུན་ཀྱག་དངོས་གནས་དྲང་གནས་ཟེར་བརྩེ་དུང་དང་ཤ་ཚ་ཡོད་ན་དེ་ལ་ནི་གྲི་བཙུགས་ན། གྲི་བཙུགས་ཟུག་གི་རེད་པས། བྱས་ཙང་ཁ་གི་སྤུན་ཟླ་དེ་མགོ་སྐོར་བཏང་ཡག་གི་སྐད་ཆ་རེད། བོད་མི་གཅིག་དེ་འདྲས་ཀྱི་མགོ་འཁྲུག་ཡག་གི་དེ་ཇུས་ངན་དེ་སུས་བཏིང་རྒྱུ་རེད། འཐབ་ཕྱོགས་གཅིག་གྱུར། རྒྱ་ནག་གསང་བ་ལས་ཁུངས་བཏིང་རྒྱུ་རེད། དེ་ག་རེ་ཟེར་ན། རྒྱ་ནག་མའོ་ཙེ་ཏུང་གིས་རྒྱ་ནག་དེ་ནི་གུང་ཁྲན་ཏང་གསར་དུ་བཙུགས་དུས་སྒང་ལ། མཐོང་རྒྱུ་མེད་མཐོང་རྒྱུ་མེད་ཟེར། བློ་མཐུན་ཟེར་གི་ཡོད་རེད་བ། བློ་མཐུན་ཚོ་བློ་མཐུན་ཚོ་ཟེར་མགོ་སྐོར་བཏང་དོན་ནི་རྒྱ་ནག་དབང་སྒྱུར་བྱས་ཡོད་རེད། མཐའ་མ་དེ་ནི་ག་རེ་བྱས་ཡོད་རེད། ཚང་མ་ལ་ཡ་ལ་རྡོ་ཁ་སྤྲད། བསད་དགོས་ས་བསད། གཏུབ་དགོས་ས་གཏུབ་བྱས་ཡོད་རེད། དེ་སྔོན་ལ་མཐོང་རྒྱུ་མེད་ཟེར་ས་ཚང་མ་དེ་རྗེས་མ་ལ་ཡ་ལ་ཚང་མ་སྲོག་གཏུབ་ཡོད་རེད། ང་ཚོ་བོད་ལ་འོང་མཁན་གྱི་ཀྲང་གོ་ཧའེ་གཙོས་པའི་ཚང་མ་ལ་ཡ་ལ་མཐའ་མ་ག་རེ་ཆགས་འདུག་མཐའ་མ་རང་ཤི་རྒྱབ་དགོས་ཡ་ཆགས། ཨོ་ཡ། ལྟོགས་ཤི་རྒྱབ། དམར་གསོད་བཏང་། བྱས་ཡོད་རེད་བ། དེ་ཚང་མ་མཐོང་རྒྱུ་མེད། དང་པོ་མཐོང་རྒྱུ་མེད་རྐྱང་རྐྱང་རེད་ད། དེ་ནང་བཞིན་འཐབ་ཕྱོགས་གཅིག་གྱུར་དང་གུང་ཁྲན་ཏང་གི་ད་ལྟ་ཁྱོད་རང་ཚོ་ལ་མཐོང་རྒྱུ་མེད་ཟེར་གི་ཡོད་རེད། མཐའ་མ་དེ་ལ་ཡ་ལ་ཁྱོད་ཚོ་འགྲོ་ས་ལམ་ཁ་གཅིག་ལ་གཅིག་གི་རེད། ཁོ་ཚོ་གི་དུས་ཡུན་གང་འཚམ་འགོར་གི་མ་རེད། ཁྱོད་ཚོ་ག་རེ་རེད། ཁྲག་དེ་སུ་ཡི་ཁྲག་རེད། བོད་པའི་ཁྲག་རེད། ཁྱོད་ཚོ་རུས་ཁོག་དེ་སུ་གི་རུས་ཁོག་རེད། བོད་པའི་རུས་ཁོག་རེད། དེ་གུང་ཁྲན་ཏང་ལ་དགོས་མ་རེད། ཁྱོད་རང་ཚོ་དོལ་རྒྱལ་གུང་ཁྲན་ཏང་ལ་རྩ་བ་ཉིད་ནས་དགོས་ཀྱི་མ་རེད། ད་ལྟ་གུང་ཁྲན་ཏང་གིས་ཁྱོད་རང་ཚོ་ བོད་མི་ས་ཡ་དྲུག་ལ་ཡ་ལ་གྲི་བཙུགས་ཡ་གི་ཨ་ནི་ཁྱོད་རང་ཚོ་གྲི་དེ་ཆགས་ཀྱི་ཡོད་རེད། གུང་ཁྲན་ཏང་གིས་དེ་བྱེད་དགོས་རེད་བ། དེ་བྱས་ནས་ལག་ཆ་མ་ནི་ཁྱོད་ཚོ་ལ་སྟེར་བ། བླ་མ་ཚེ་བཀྲ་ཁ་ཉིན་གསལ་བཤད་ཅིག་བྱས་སོང་བ། དང་པོ་གུང་ཁྲན་ཏང་འཐབ་ཕྱོགས་གཅིག་གྱུར་གྱི་སློབ་གྲྭ་ཕྲུ་གུ་ཚོ་མགོ་སྐོར་བཏང་ཡག་ཇུས་བཏིང་པ་རེད། དེ་ལམ་ཁ་འགྲོ་ཡ་མ་རེད་ཟེར། ཕྲུ་གུ་ཚོ་ཤི་ཚེ་ལངས་འོང་དུས་ག་ལ་ཧ་གོ་བྱས་ནས་དེ་མགོ་སྐོར་བཏང་ཡག་ལམ་ཁ་འགྲོ་ཡ་མ་རེད་ཟེར། དེ་ནི་མཐའ་མ་དེ་ལ་ཡ་ལ་ཁྱོད་ཚོ་ལ་ལག་པ་འཆང་རེད་ཟེར། དོལ་རྒྱལ་ཚོགས་པ་བེད་སྤྱོད་བཏང་ལག་པ་འཆང་བྱས་ནས་ད་ལྟ་དོལ་རྒྱལ་ཚོགས་པ་བེད་སྤྱོད་བཏང་ཡག་གི་ཆ་ཡིག་ཆ་ཚང་བྱས་རེད་ཟེར་གི་འདུག་བ། ཨོ་དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་དེ་ཆགས་བསྡད་ཡོད་རེད། བདེན་པའི་གསལ་བཤད་དེ་རེད་ད། ཁྱོད་ཚོ་བདེན་པའི་གསལ་བཤད་ཞིབ་བྱེད་ཡ་ཡོད་ཟེར་གི་འདུག་བ། བདེན་པའི་གསལ་བཤད་དེ་རེད། དེ་ཡིན་དུས། བླ་མ་ཚེ་བཀྲ་གི་མགོ་གཅིག་དེ་རྡ་རམ་ས་ཡོད་པ་ངོས་ལེན་བྱས། ཨ་ནི་རྡ་རམ་ས་ལ་བཅའ་ས་མི་རག་དོ་ཟེར་ཡ་དེ། དཀོན་མཆོག་རྒྱལ་མཚན་གྱི་ཁ་དང་སྣ་ཁུག་བར་དུ་ལ་ཡ་ལ་ཨ་ནི་ལྕགས་མཛོད་ཀྱི། ཨོ་དེ་མཛོད་ཁུག་དེ་དེ་ནི་དེ་ནི་དོན་རེད་ཟེར། ཨོ་དེ་ཞུ་ཡ་དེ་རེད་ད། ཨོ་ད་བླ་མ་ཚེ་བཀྲ་གི་མགོ་བཞི་ཡོད་རེད་ཟེར་ཡ། མགོ་བཞི་དེ་གི་ཨ་ནི་མཐའ་སྡོམ་དེ་རྒྱབ་པ་ཡིན་ན། ཨ་ནི་བླ་མ་ཚེ་བཀྲ་གི་མགོ་གཅིག་དོལ་རྒྱལ་ཚོགས་པ་ནང་ཡོད་པ། མགོ་གཅིག་རྒྱ་ནག་སྲིད་གཞུང་ལ་ཡོད་པ། མགོ་གཅིག་རྡ་རམ་ས་ལ་ཡོད་པ། དེ་ཚོ་ཚང་མ་གི་ད་ཅིག་ཐོག་ནས་ལས་ཀ་ག་རེ་བྱས་ཡོད་པ་དེ་བླ་མ་ཚེ་བཀྲ་གིས་མཐོང་པ་དེ་ནི་འཛམ་གླིང་མི་མང་ལ། བོད་ཁ་བ་གངས་ཅན་ལྗོངས་མི་རིགས་ཡོངས་སུ་རྫོགས་པ་ལ་གསལ་བཤད་མཐར་ཕྱིན་པ་བྱས་ཚུལ་བ། ཨོ་དེ་རེད། ད་བླ་མ་ཚེ་བཀྲ་གི་མགོ་དེ་གི་དངོས་གནས་དྲང་གནས་དོན་དག་ཆེན་པོ་འགྲུབ་སོང་། མགོ་དངོས་གནས་ཡག་པོ་རེད་ཤག་བླ་མ་ཚེ་བཀྲ་གི་མགོ་བཞི་དེ་ལ་ཡ་ལ་ང་ཚོ་གི་དགའ་བསུ་ཞུ་དགོས་ཡ་ཅིག་རེད་འདུག་བ། ད་ཁོས་གནས་ཚུལ་ཆ་ཚང་རྟོགས་ནས་རྟོགས་པ་ཙམ་དུ་མ་ཟད་ང་ཚོ་ལ་ཡ་ལ་བདེན་པའི་གི་ར་སྤྲོད་གསལ་བཤད་ཆ་ཚང་བྱས་པ་ཡིན་དུས་དཔེ་མི་སྲིད་པ་ཡག་པོ་རེད་དེ། ཨོ་འདུག་སེ་བྱས། བྱས་ཙང་ད་ནམ་རྒྱུན་དོལ་རྒྱལ་ཚོགས་པ་ཚོ་གི་ལབ་སྡོད་ཀྱི་ཡོད་རེད། རྒྱ་ནག་གུང་ཁྲན་ཏང་གི་དངུལ་ཟ་གི་འདུག་ཟེར་ལབ་གི་འདུག་ཟེར། དེ་ལ་དཔང་རྟགས་མི་འདུག་ཨ་ཟེར། ཁོང་ཚོ་དཔང་རྟགས་བསྟན་ཤོག་ཟེར། དཔང་རྟགས་བསྟན་ཤོག་ལབ་གི་འདུག་ཨ། དཔང་རྟགས་དེ་བླ་མ་ཚེ་བཀྲ་གི་མགོ་གཅིག་དེ་དོལ་རྒྱལ་ཚོགས་པ། མགོ་གཅིག་དེ་རྒྱ་ནག་སྲིད་གཞུང་ཡོད་དུས་ག་ལ་དཔང་རྟགས་དེ་ག་རང་དེ་རེད་ད། གུང་ཁྲན་ཏང་གི་དེ་ནི་རྩ་ནས་དངུལ་སྔོན་པོ་ལེན་ནས་ད་ལྟ་འཛམ་བུ་གླིང་སྲང་ལམ་ཟེར་ནས་རྒྱུག་ཤར་གློད་ནས་བྱས་བསྡད་ཡ་དེ། ཨ་ནི་དཔང་རྟགས་ཁུར་ཤོག་ཟེར་ན་དཔང་རྟགས་བླ་མ་ཚེ་བཀྲ་གི་མགོ་གཉིས་དེ་ཡིན་ད། མགོ་གཅིག་གུང་ཁྲན་ཏང་དུ་ཡོད་བ། མགོ་གཅིག་ཁྱོད་རང་ཚོ་ནས་ཡོད་བ། འོ་དེ་དཔང་རྟགས་དེ་ཡིན། དཔང་རྟགས་དེ་གཅིག་རེད་ད། དཔང་རྟགས་དེ་གཅིག་བྱས། ད་ད་ལྟ་ཁྱོད་ཚོ་དཔང་རྟགས་ཁུར་ཤོག་ཟེར་དགོས་རེད་བ། དཔང་རྟགས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་ཁྱོད་ཚོ་གི་ལས་འགུལ་སྤེལ་ས་ནང་ལྟ་དང་། ཁ་ཉིན་ག་རེ་ལབ་སོང་། དེ་སྔོན་ལ་ཡ་ལ་སུད་སི་ཡིན་ས་ཡོད། དེ་ལ་ཡ་ལ་རྡོ་བཟོ་བསོད་ནམས། བླ་མ་བསོད་ནམས་ཟེར་གཅིག་ཟེར་དགོས་རེད་བ་ད། དེ་དང་ཨ་ནི་བློ་བཟང་རྡོ་རྗེ་གཉིས་ཀྱིས་ལབ་སོང་ང་། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་རྒྱལ་ཁབ་ཀྱི་རྒྱལ་དར་དེ། བོད་མི་ས་ཡ་དྲུག་གི་བློ་གཏད་བཅོལ་ས་གི་རྒྱལ་དར་དེ་ལ་ཡ་ལ་ག་རེ་ལབ་སོང་། མི་བསད་ཁྲག་སྦྱོར་བྱེད་མཁན་གྱི་རྒྱལ་དར་རེད། དེ་ང་ཚོ་དུས་ནམ་ཡང་འཁུར་གི་མ་རེད། ལབ་སོང་ང་། དེ་གི་ག་རེ་གོ་གི་ཡོད་རེད། བྱས་ཙང་། ཁྱོད་རང་ཚོ་གུང་ཁྲན་ཏང་གི་ལས་ཀ་ཆ་ཚང་བྱས་པ་དེ་དེའི་ངོས་ལེན་བྱེད་དགོས་རེད་ད། དེ་རྒྱུ་མཚན་དྲང་དགོས་རེད། ཨ་ཡ། བོད་མི་ས་ཡ་དྲུག་ལ་ཡ་ལ་དགྲ་དུ་ལྟ་གི་ཡོད་པ་དང་། བོད་མི་ས་ཡ་དྲུག་ལ་ཡ་ལ་ཁྱོད་ཚོ་གི་དགྲ་ངོས་འཛིན་བྱེད་གི་ཡོད་པ་དེ། བོད་རྒྱལ་དར་དེ་མི་བསད་ཁྲག་སྦྱོར་བྱེད་མཁན་རེད་ཟེར་ཚར་བ། དེ་ག་རེད་བ་ད། ཕྱོགས་གཅིག་ནས་ཁྱོད་ཚོ་བོད་རིགས་སྤུན་ཟླ་དང་། བོད་མི་གི་རྩ་དོན་སྐད་ཆ་བཤད་འདུག་དེ་བཤད་ན་ནི། ས་ཡ་དྲུག་གི་ཡ་གྱལ་ལ་ཡ་ལ་ངོས་འཛིན་བྱེད་ས་གི་དེ་ནི་མི་རིགས་ཀྱི་ངོས་འཛིན་བྱེད་ས་གི་རྒྱལ་དར་དེ། མི་བསད་ཁྲག་སྦྱོར་བྱེད་མཁན་རྒྱལ་དར་རེད་ཟེར་དོ་ནི་ངོ་རྒོལ་ཤུགས་ཆེན་པོ་བཏང་འདུག་དེ་ཁྱོད་རང་ཚོ་ནང་འགལ་རེད་ད། དེ་གི་ཐོག་ནས་ང་ཚོ་ག་རེ་གོ་གི་ཡོད་རེད། གུང་ཁྲན་ཏང་གི། ད་གུང་ཁྲན་ཏང་གི་བོད་ཀྱི་རྒྱལ་དར་དེ་མིག་གིས་མཐོང་ས་ཡོད་མ་རེད་བ། མིག་གིས་མཐོང་འོང་ན་གུང་ཁྲན་ཏང་པ་དེ་ནི་ཁོང་ཁྲོ་ཤི་འགྲོ་གི་ཡོད་རེད་བ། ད་དེ་ག་ནང་བཞིན་གི་དེ་སྐད་ཆ་དེ་གུང་ཁྲན་ཏང་གི་སྐད་ཆ་ད་ག་རང་དེ་ཁྱོད་རང་ཉིད་ཀྱིས་བཤད་གི་འདུག་བ། དོལ་རྒྱལ་ཚོགས་པ་བཤད་གི་འདུག་བ། གུང་ཁྲན་དེ་ནི་བོད་ཀྱི་རྒྱལ་དར་དེ་མི་བསད་ཁྲག་སྦྱོར་བྱེད་ཀྱི་རྒྱལ་དར་རེད། དེ་ང་ཚོ་དུས་ནམ་ཡང་འཁུར་གི་མ་རེད་ཟེར་གི་འདུག་བ། ད་ག་རེད་ད། དུས་ནམ་ཡང་ཁྱོད་རང་ཚོར་མི་རིགས་རྩ་དོན་བསམ་བློ་ཡོད་མ་རེད། དུས་ནམ་ཡང་ཁྱོད་རང་ཚོ་བོད་པ་ལ་ཞེན་ཁོག་ཡོད་མ་རེད། དུས་ནམ་ཡང་ཁྱོད་རང་ཚོ་བོད་རིགས་སྤུན་ཟླ་ཆགས་ཀྱི་ཡོད་མ་རེད། འོ་དེ་རེད། མ་ཆགས་ཡ་དེ་ག་རེ་ཟེར་ན་ད། བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་དེ་མཚོན་བྱེད་ཀྱི་རྒྱལ་དར་ལ་ཡ་ལ། དེ་ནི་མི་སེར་ཁྲག་སྦྱོར་གྱི་རྒྱལ་དར་ལ་ངོས་འཛིན་བྱེད་ཡོང་དུས་སྒང་ལ། ཧ་ཅང་གི་ཚབས་ཆེན་པོ་རེད་བ། འོ་འདི་རེད་ད། ཆབ་སྲིད་ཐོག་ལ་མགོ་ཚོས་ངེས་ཡིན་ན། ལོ་རྒྱུས་ཐོག་ལ་མགོ་ཚོས་ངེས་ཡིན་ན། མི་རིགས་དག་གི་ལ་རྒྱ་ལ་ཞེན་ཁོག་ཡོད་ངེས་བྱས་ན། དེ་བོད་ཀྱི་རྒྱལ་དར་དེ་མི་སེར་ཁྲག་སྦྱོར་བྱེད་མཁན་རྒྱལ་དར་རེད་ཟེར་དུས་སྒང་ལ་དེ་སེམས་ལ་ག་རེ་འཁོར་གི་འདུག་བློ་ལ་ག་རེ་ཤར་གི་འདུག་འོ་དེ་ནི་ཡིན་ན་གུང་ཁྲན་ཏང་གི་དངུལ་སྔོན་པོ་ལེན་ནས་སྐད་ཆ་བཤད་གི་ཡོད་པ་དེ་དཔང་རྟགས་གཅིག་རེད། དཔང་རྟགས་དགོས་ན། ད་དཔང་རྟགས་གཅིག་ལ་ཡ་ལ་ག་རེ་ཡོད་རེད། སྣ་བུག་རྒྱ་མཚོ། སྐྱེ་རྒུ་མདོ་ཕྱོགས་ལ་མར་འགྲོ་བྱས་ནས། དེ་ནི་དགོན་པ་འགའ་ཞིག་ནས་མར་འགྲོ། འོ་ད་ཁྱོད་རང་ཚོ་གུང་ཁྲན་ཏང་ལ་མ་གཏོགས་ཅིག་གི་སུ་གང་ཅིར་ཁ་ཉན་དགོས་མ་རེད་ད། གུང་ཁྲན་ཏང་གི་པའི་ག་རེ་ལབ་དགོས་ད་དེ་ཉན་དགོས་རེད། འགྲེལ་བཤད་རྒྱག་སོང་བ། དེ་ག་རེ་བྱས་ལབ་དགོས་རེད། གུང་ཁྲན་ཏང་གི་ད་ལྟ་དགོན་སྡེ་ཁག་ཚོ་ལ་ཡ་ལ་གྲྭ་པ་དང་རྩ་མེད་བཟོ་ཡ་ལ་ཡ་ལ་ཇུས་ངན་ག་རེ་ག་རེ་བཏིང་གི་འདུག་གྲྭ་པ་གྲངས་ཚད་སོགས་སློབ་པ་སློབ་གཉེར་ལ་བཀག་སྡོམ་ག་ཚོད་བྱེད་ཀྱི་འདུག་མིག་མཐོང་དུ་མཐོང་བཞིན་པ་ལ་ཡ་ལ། དངོས་གནས་དྲང་གནས་རི་བོ་དགེ་ལུགས་པའི་ཞེན་ཁོག་ཡོད་ངེས་ཀྱིས་ན་དེ་བཤད་ཐུབ་ཡ་ཁོ་རང་མ་རེད། སེམས་ནང་དྲན་ན་ཁ་ནས་བརྗོད་མི་ཕོད་པ་སྐད་ཆ་དེ་ཚོ་དེ་མར་ལབ་གི་འདུག་བ། མི་མང་གི་ནང་ལ་མར་འགྲོ་བྱས་ནས། ཁྱོད་རང་ཚོ་གུང་ཁྲན་ཏང་མ་གཏོགས་ཅིག་སུ་གང་ཅི་ལས་ངོས་ལེན་བྱེད་གི་མ་རེད་ད། གུང་ཁྲན་ཏང་གི་ཁ་ལ་ཉོན། གུང་ཁྲན་ཏང་གི་ཁ་ལ་ཉན་ན་ང་རང་ཚོ་མི་རིགས་རྩ་མེད་འགྲོ་ཡ་རེད། རིག་གཞུང་རྩ་མེད་འགྲོ་ཡ་རེད། འཇམ་མགོན་བླ་མའི་ཙོང་ཁ་བསྟན་པ་རྩ་མེད་འགྲོ་ཡ་རེད། ད་ཁྱོད་རྩ་མེད་འགྲོ་ཡ་ལ་དགོས་ཀྱི་ཡོད་ན་ཁྱོད་སྐད་ཆ་འདི་བདེན་པ་རེད། བོད་མི་རིགས་རྩ་མེད་འགྲོ་དགོས། བོད་མི་རིགས་ཆོས་དང་རིག་གཞུང་རྩ་མེད་འགྲོ་དགོས། འཇམ་མགོན་བླ་མའི་བསྟན་པ་འདི་རྩ་བརླག་ཏུ་འགྲོ་དགོས་ན་གུང་ཁྲན་ཏང་གི་ཁ་ལ་ཉན། གུང་ཁྲན་ཏང་གི་རྐུབ་ལ་རྒྱུག་ཨོ། གུང་ཁྲན་ཏང་གི་ཁྱི་སི་ཁ་ལ་ཉན། ཁྱི་ལྕགས་ཁུ་པོ་ཁུ་ཏོ་མཐའ་མ་མཇུག་འབྲས་དེ་ཆ་ཚང་སླེབས་གི་རེད། དེ་ཡིན་དུས་གུང་ཁྲན་ཏང་གི་དངུལ་སྔོན་པོ་གི་ཆེད་དུ་ལ་ཡ་ལ། ཨ་ནི་མི་མང་ནང་ལ་ཡ་དཀྲོག་གཏམ་བཤད་དེ་ཡ་དེ་ཚོ་སྐད་ཆ་བཤད་མི་ཕོད་པ། དྲན་མི་ཕོད་པ་ཚང་མ་དེ་བཤད་ཡོང་བ་དེ། དེ་ག་རེ་བྱས་ནས་སྦི་ལྕག་རྒྱག་འོང་དགོས་རེད། གུང་ཁྲན་ཏང་གི་དངུལ་གྱི་སྦི་ལྕག་རྒྱག་འོང་དགོས་རེད། ད་ལྟ་དངུལ་གྱི་སྦི་ལྕག་རྒྱག་དགོས་རེད། མཐའ་མ་སྲོག་སྦི་ལྕག་རྒྱག་དགོས་རེད། དེ་ཚོ་གི་མཇུག་འབྲས་མཐའ་མ་སྲོག་སྦི་ལྕག་རྒྱག་དེ་རེད། གུང་ཁྲན་ཏང་གི་སྲོག་ཏག་ཏག་གཏུག་གི་རེད། དེ་འདྲ་མང་པོ་དངུལ་གཏུག་ཚར། ད་དངུལ་གྱི་ལོ་རྒྱུས་ནང་ལ་ཡ་ལྟ། གུང་ཁྲན་ཏང་གི་ཁྱི་རྒྱུག་རྒྱུག་རྒྱུག་དེ་ཁས་གི་གུང་ཁྲན་ཏང་གི་ཁོ་རང་ཚོ་ནང་ཁུལ་ལ་ཡ་ལ་ག་ཚད་རྩ་མེད་བཏང་སོང་། ཨོ་ཡ། དེའི་རྗེས་ལ་ཡ་ལ་ང་ཚོ་བོད་པ་ཡང་དོལ་རྒྱལ་ཚོགས་པ་གི་ད་ལྟ་མི་འདི་ཚོ་ནང་བཞིན་གི་ཀླད་མེད། ག་ཡག་བསམ་ཤེས་མེད་མཁན་དེ་ཡང་ཁྱི་རྒྱུག་རྒྱུག་ནང་བཞིན་སྔོན་མ་55་གོང་ལ་རྒྱུག་ཡོད་རེད། རྒྱུག་མཁན་ཚང་མ་དེ་མཐའ་མ་དེ་ལ་ཡ་ལ་རྩ་མེད་མང་པོ་བཏང་ཡོད་རེད་ད། ལོ་རྒྱུས་ཤེས་ན་དེ་ནས་ཡ་ལྟ། ཨ་ཐ་ཤ་ར་ལོ་རྒྱུས་ཞིབ་ཤེས་ཀྱི་ཡོད་མདོག་མདོག་བཤད་གི་འདུག་དེ་ནས་ཡ་ཅིག་ལྟ་དང་། ག་ཚད་བསད་ཤག་ག་ཚད་གཏུག་ཤག་ཉེ་བའི་ཆར་ལ་ཡ་ལ། གུང་ཁྲན་ཏང་གི་གཡག་རྒན་ག་ཚད་གཏུག་ཤག་སོང་། དེ་ཚང་མ་དེ་སྔོན་མ་གུང་ཁྲན་ཏང་གི་རྐུབ་བཀྱག་དེ་ལ་བསྡད་ནས། བྱས་དེ་གའི་རྐྱང་རྐྱང་རེད་ད། དེ་ཚོ་ཚང་མ་གཏུག་གི་ཡོད་རེད། ཁྱོད་ཚོ་དེ་འབུ་ནང་བཞིན་ཅིག་མི་བརྩི་གི་མ་རེད། ལས་སླ་པོ་རེད། གདོང་ཅོག་གཅིག་བཏབ་སྟེ་གཅིག་ནས་ཀྱི་རྒྱ་མཚོ་ཕར་གཡུག་བཞག་གི་རེད་བ། ཁྱོད་ཚོ་དེ། ད་ལྟ་བེད་སྤྱོད་བཏང་ཙམ་རེད་མ་གཏོགས། གུང་ཁྲན་ཏང་ད་ལྟ་ཁྱོད་ཚོ་ལ་གད་མོ་ཤོར་བསྡད་ཡོད་ཀྱི་རེད་ད། སྙིང་རྗེ་བསམ་གི་ཡོད་ཀྱི་རེད་ད་འདི་ཚོ། ཨོ་འདུག་སེ་རེད། ད་ག་ནི་འཇར་མ་ནི་ལ་ཡ་ལ། ད་ཞུགས་ཏེ་ཚོགས་པ་ཁྱི་རྒྱུག་རྒྱུག་ནང་རྒྱུག་དུས་སྒང་ལ། རྒྱལ་བ་རིན་པོ་ཆེ་ཕེབས་དུས་སྒང་ལ་ཡང་ངོ་རྒོལ་བརྒྱབ་ནས་རྒྱུག་སོང་བ། ཕྱོགས་གཅིག་ནས་དོལ་རྒྱལ་ཚོགས་པ་ལ་དངུལ་མེད། དཀོན་མཆོག་རྒྱལ་མཚན་ལབ་འདུག་བ། ལྷ་མི་སྲོག་སྐྱོབ་ཚོགས་པ་དངུལ་ཡོད་མ་རེད། དངུལ་མེད་པ་བུ་ལོན་ཐུག་པ་དེ་རྒྱ་གར་གསང་བ་ལས་ཁུངས་ལབ་ཟེར། གད་མོ་ཤོར་ཡ་གནས་རེད་བ། རྒྱ་གར་གསང་བ་ལས་ཁུངས་ཀྱི་མི་སེར་ཁྲག་སྦྱོར་བྱེད་མཁན་གྱི་ཚོགས་པ་དེ་འདྲ་ཅིག་ལ། མི་སེར་ལག་དམར་བ་དེ་འདྲ་ཅིག་ལ་ཡ་རྒྱ་གར་གསང་བ་ལས་ཁུངས་ཀྱི་ཁྱོད་ཚ་བོ་སྐད་ཆ་བཤད་ཀྱི་རེད་པས། དེ་ཁྱོད་རང་སྐད་ཆ་དང་ཧ་ཅང་གི་རྫུན་ཆེན་པོ་ཅིག་བཤད་རེད། ད་དངུལ་ཨ་འདུག་མི་འདུག་ཧ་གོ་གི་འདུག་ཨ། བུ་ལོན་ཐུག་ཨ་འདུག་ཧ་གོ་གི་འདུག་ཨ། ཨ་རི་ལ་བསྡད་མཁན་གྱི་དོལ་རྒྱལ་ཚོགས་པ་ཚོ་དེ་བྱང་ཨ་རི་ནས་ནུབ་ཡུ་རོབ་ལ་ཡ་ལ་ཁྱི་རྒྱུག་རྒྱུག་རྒྱུག་འགྲོ་གི་འདུག་ཨ། དེ་དུས་འགྲོ་དུས་འགྲོ་སོང་ག་ཚད་འགྲོ་གི་རེད། ད་ཡུ་རོབ་ལ་ཡ་ལ་ས་ཁུལ་ག་ས་ནས་དེ་ཚོ་དུ་ཡོད་མཁན་ཚོ་དུ་ཚུར་ཨ་མི་རི་ཀ་ལ་ཚུར་ཁྱི་རྒྱུག་རྒྱུག་རྒྱུག་གི་འདུག་ཨ། དེ་ཚོ་སྦ་སི་ག་འདྲ་ཁྲིད་འོང་གི་འདུག་ད་ག་ནང་བཞིན་གྱི་ ཕྱི་རྒྱལ་གྱི་མི་རིགས་ཧོམ་ལེ་སི། ད་ཧོམ་ལེ་སི་ཟེར་གྱི་ཡོད་རེད་བ། དབྱིན་ཇིའི་ནང་ལ་ཧོམ་ལེ་སི་ཟེར་གྱི་ཡོད་རེད། ད་བོད་སྐད་ནང་ལ་ཡ་ལ་སེམས་པ་ཐང་ཐང་མེད་འཇོག་ལས་ཀ་མེད་འཇོག་རིག་ཚོགས་མ་བལྟས་མཁན། སྤྲང་ལང་སི་ལ་རྒྱུག་བསྡད་མཁན། ཨོ་དེ་ཚོ་དེ་ཡར་སྒྲུག་དེ་ཚོ་ལ་ཉལ་ལག་སྤྲད། བྱེད་ཀྱི་འདུག་བ། དེ་དངུལ་ག་ནས་སླེབས་རེད་དེ། དོལ་རྒྱལ་ཚོགས་པ་ལ་དངུལ་མེད་ན་དེ་ཚོ་འགྲོ་སོང་དེ་ག་ནས་སླེབས་རེད། ས་ནས་ཡར་སྐྱེ་བོ་རེད། གནམ་ནས་མར་བབས་བོ་རེད། ཡུ་རོབ་འགྲོ་དུས་ཡུ་རོབ་ཀྱི་ཌོ་ལར་དང་ཡུ་རོ་པིན་བཏང་དགོས་རེད་བ། ཨ་རི་སླེབས་དུས་ཨ་རིའི་ཌོ་ལར་དང་། དེ་ཚོ་ག་འདྲ་ག་འདྲ་རྒྱུག་འདུག་མགྲོན་ཁང་ག་འདྲ་རྫིག་པོ་བརླག་བསྡད་ཀྱི་འདུག་མོ་ཊ་ག་འདྲ་བཏང་གི་འདུག་ཧོམ་ལེ་སི་ག་ཚོད་ཅིག་ཁྲིད་སླེབས་ཡོང་གི་འདུག་དེ་ཚང་མ་འགྲོ་སོང་བཏང་དགོས་རེད་བ། ཉལ་ལག་ལ་ཡ་ལ་སྒོར་མོ་ཌོ་ལར་100་རེ། ཡུ་རོབ་ཡིན་ན་ཡུ་རོབ་ཌོ་ལར་ཡུ་རོ་པིན་100་རེ་མ་སྤྲད་ན་ཡོང་གི་མ་རེད། དེ་ཚོ་དེ་ཧོམ་ལེ་སི་ཡིན་པ་དེ་དེ་ཚོ་ཚ་སྐད་ཆ་དྲི་འགྲོ་དུས་དེ་ནི་ཞབས་འདྲེན་ཞུ་གི་འདུག་བ། དོལ་རྒྱལ་ཟེར་ཡ་མིང་ཡང་འབོད་ཤེས་ཀྱི་མི་འདུག་བ། ཨ་ནི། གྲྭ་པ་མ་ཡིན་ཚང་མ་གྲྭ་ཆས་གཡོགས། ཨ་ནེ་མ་ཡིན་ཚང་མ་ཨ་ནེ་ཆས་གཡོགས། ད་ལྟ་དེ་2008་ལོ་ལ་ཡ་ལ་གུང་ཁྲན་ཏང་གི་དམག་མི་པ་ར་དེ་མགོ་སྐྲ་བཞར་དོ་ནི་གྲྭ་ཆས་གོན་དོ་ནི་དེ་ནི་བོད་པ་གྲྭ་པ་གི་ཕ་གི་ལ་ཨ་དེ་བྱེད་གི་འདུག་ཟེར། ཁང་པ་མེ་སྲེག་བཏང་གི་འདུག་ཟེར། རྒྱུ་ནོར་རྐུ་མ་རྒྱག་གི་འདུག་ཟེར་དོ་ནི་ཁྱབ་བསྒྲགས་ཅན་བྱེད་དུས་རྗེས་ལ་པར་བསྟན་སོང་བ། གུང་ཁྲན་ཏང་དམག་མི་པ་ར་གི་གྲྭ་ཆས་གྱོན་བསྡད་འདུག་བ། དེ་དང་གཅིག་པ་རེད། དེ་ལས་ཀ་དེ་ཁོང་ཚོ་ལ་བསྐུལ་ཡོད་རེད། ད་ལྟ་མི་རིགས་དཀར་པོ་ཧོམ་ལེ་སི་དེ་ཚོ་ལ་ཁ་ཐུག་གྲྭ་ཆས་གོན། ཉི་མ་གཉིས་ངོ་རྒོལ་རྒྱག་དགོས་ན་གཅིག་ལ་ངོ་རྒོལ་རྒྱག་དགོས་ན་གྲྭ་ཆས་གཡོགས། གྲྭ་ཆས་ཚོ་མར་ཕུད་དུས་ཕུད་མ་ཤེས་དང་ཕ་གི་ལ་དེ་འདྲ་གི་པར་མང་པོ་དེ་མཐོང་ཡ་འདུག་བ། དེ་ཚོ་ཡུ་ཊུབ་ནང་ལ་མཐོང་ཡ་འདུག་བ། ཨོ་འདི་ཚོ་ཚང་མ་དེ་གླ་ཆ་འགྲོ་སོང་དེ་དེ་ནི་དཀོན་མཆོག་རྒྱལ་མཚན་ཁྱོད་ག་ནས་ཁུར་ཡིན། གུང་ཁྲན་ཏང་གིས་མ་སྤྲད་ན་དེ་སུ་རྩ་ནས་ཁུར་ཡིན་དེ། ཁྱོད་རང་ལས་ཀ་བྱས་ནས་དེ་བཟོ་འཇོག་ཡིན་པས་ཡང་མིན་ན། མ་རེད་བ། ད་ག་ནས་འཇོག་མིན་ན་ལ་དེ་བྱས་ཙང་མགྲོན་ཁང་ལ་སྦ་སི་དང་ཧོམ་ལེ་སི་དེ་ཚོ་ཚང་མ་དངུལ་འགྲོ་སོང་ཆ་ཚང་དུ་རྒྱ་མོ་གཅིག་ལས་རྩིས་རྒྱབ་ཟེར་གི་འདུག་བ། རྒྱ་མོ་གཅིག་གི་རྩིས་ཆ་ཚང་བརྒྱབ་ནས་འགྲོ་ཟེར་གི་འདུག་བ། དེ་རེད་བ་ད། གུང་ཁྲན་ཏང་གི་དངུལ་ཟ་གི་ཡོད་པ་དཔང་རྟགས་དེ་རེད་ད། དཔང་རྟགས་ཁུར་ཤོག་དཔང་རྟགས་ཁུར་ཤོག་ཟེར་གི་འདུག་དེ་ཚོ་ཚང་མ་དཔང་རྟགས་རེད། དེ་ཚང་མ་དཔང་རྟགས་ཡིན་ད། ཁྱོད་ལ་དཔང་རྟགས་དགའ་པོ་ཞེ་པོ་འདུག་དཔང་རྟགས་དགོས་ན་དེ་ཚོ་དཔང་རྟགས་ཡིན། དེ་ག་རེད། ད་ཡིན་ན་ཡང་ད་ལྟ་ངས་འདི་ཚོ་བཤད་བསྡད་པ་དེ། དོལ་རྒྱལ་ཚོགས་པ་གིས་ངོས་ལེན་བྱེད་ཀྱི་མ་རེད། ཡང་དེ་ལ་སྒྲ་ལོག་ཅིག་མ་བིས་ཅིན་ཅིག་བཤད་ཀྱི་རེད། ག་རེ་ཟེར་ན་ཁོ་ཚོ་གུང་ཁྲན་ཏང་གིས་མ་བིས་བཤད་ལབ་ཚར་བ། ཉི་མ་རྟག་པར་ཞིག་མ་བིས་བཤད་ལ་སྦྱང་བརྡར་སྤྲད་བསྡད་ཡོད་རེད་བ། ད་འདི་ག་རེ་ཟེར་ན་ད་ལྟ་ང་རང་ཚོ་བོད་མི་སྐྱེ་བོ་རྣམ་ལྡན་ཡོངས་སུ་རྫོགས་པ་གིས་ཨ་ནི་དོལ་རྒྱལ་ཚོགས་པ་གིས་ག་རེ་བྱེད་ཀྱི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་འགྲོ་སོང་ག་འདྲ་བཏང་འདུག་ག་འདྲ་ག་འདྲ་བྱང་དང་ཤར་དང་ཉུང་ངུ་ལ་ཡ་ལ་ཕྱི་རྒྱུག་རྒྱུག་ག་འདྲ་རྒྱུག་འགྲོ་གི་འདུག་དེ་འགྲོ་སོང་དེ་ལ་རྩིས་ཅིག་བརྒྱབ་དང་། ཕྱོགས་གཅིག་ནས་དོལ་རྒྱལ་ཚོགས་པ་ལ་དངུལ་མེད་ཟེར་གྱི་འདུག་བ། ཕྱོགས་གཅིག་ནས་དོལ་རྒྱལ་ཚོགས་པ་དེ་འདྲ་འགྲོ་སོང་བཏང་འཇུག་གི་ཡོད་རེད། དེ་ང་རང་ཚོ་བོད་མི་ཡོངས་རྫོགས་པ་ཧ་གོ་དགོས་རེད། དེ་ང་ཧ་གོ་ཡག་ཆེད་དུ་ལ་ཡ་ལ་གསལ་བཤད་བྱས་པ་ཡིན། ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ཡ་ལ་ཧ་གོ་ཡག་ཆེད་དུ་ངས་གསལ་བཤད་བྱས་པ་ཡིན་མ་གཏོགས་དོལ་རྒྱལ་ཚོགས་པ་ལ་དེ་ནས་ག་གེ་བཤད་ཡ་མ་ད་བཤད་ནས་ཉན་གི་མ་རེད། ཁོ་མི་ནས་རེད། ག་རེ་ཟེར་ན་ཁོ་རྒྱུ་མཚན་འགྲོ་ས་ཡོད་མ་རེད། ཁོ་གུང་ཁྲན་ཏང་གི་དངུལ་མ་གཏོགས་ཅིག་གི་གཞན་པ་གང་ཡང་འགྲོ་ས་ཡོད་མ་རེད་ད། གུང་ཁྲན་ཏང་གི་དངུལ་གྱི་ཆེད་དུ་ལ་པ་ཕ་བསད་ཟེར་ན་བསད་ཡ་རེད། ཨ་མ་བསད་ཟེར་ན་བསད་གི་རེད། ཁོ་ཚོ་གི་ཐག་ཆོད་ཚར་རེད་ད་དེ། ཨོ་དེ་རེད། དེ་འདྲ་ཡིན་དུས་ག་ལ་དེ་འདྲའི་རེད། ད་རྒྱལ་བ་རིན་པོ་ཆེ་གིས་སྐྱག་རྫུན་བཤད་གི་འདུག་ཟེར་ལབ་འདུག་བ། བསམ་བློ་བཏང་དུས་མི་ཚང་མ་གི་བསམ་བློ་བཏང་དུས། ཁ་ཉིན་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལོ་དགུང་ལོ་80་ལ་ཕེབས་ཡོང་གི་ཡོད་ལ་བྱ་སྟོད་དེ་ལ་ཡ་ལ། བོད་ཆོལ་ཁ་གསུམ་གི་ནང་ནས་ད་ལུང་པ་ལུང་ཚན་ཡོངས་སུ་རྫོགས་པ་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ད་ལྟ་དགུང་ལོ་80་བར་དུ་བཞུགས་པ་དེ་ལ་ཡ་ལ། བཀའ་དྲིན་ཆེ། ཐུགས་རྗེ་ཆེ། མ་འོངས་པ་ལ་ཡ་ལ་དགུང་ལོ་113་བཞུགས་པ་ཞལ་བཞེས་གནང་པ་ནང་བཞིན་དུ་བཞུགས་རོགས་བྱོས། ང་ཚོ་བོད་མི་ས་ཡ་དྲུག་གི་ཕ་མ་ཁྱོད་རང་ཡིན། བླ་མ་ཁྱོད་རང་ཡིན། ང་ཚོ་གི་སྐྱབས་བཅོལ་ས་དང་རེ་བ་བཅའ་ས་དེ་ཁྱོད་རང་ཉག་གཅིག་ཡིན། ཁྱོད་སྐུ་ཚེ་ཞབས་པད་བར་དུ་བརྟན་རོགས་བྱོས་ཟེར་དོ་ནི། ང་རང་ཚོ་ཁམས་པ་ཡོངས་སུ་རྫོགས་པ། དབུས་གཙང་ཡོངས་སུ་རྫོགས་པ། ཨ་མདོ་ཡོངས་སུ་རྫོགས་པ་གི་བརྟན་བཞུགས་རབ་དང་རིམ་པ་ཕུལ་སོང་བ། འོ་ཡ། ད་ག་ནང་བཞིན་གྱི་བཙན་བྱོལ་གཞུང་གི་གཞོན་ནུ་ཚོགས་པ། བུད་མེད་ཚོགས་པ། འོ་ཡ། མདོ་ཁམས་ཆུ་བཞི་སྒང་དྲུག་ཡོངས་སུ་རྫོགས་པ་དེ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གི་ཡོངས་རྫོགས་པ་གི་རྒྱལ་བ་རིན་པོ་ཆེ་དགུང་ལོ་16ནས་དགུང་ལོ་80བར་དུ་བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་ལ་ཡ་ལ། ཉིན་མཚན་དུས་དྲུག་ཏུ་ལ་ཡ་ལ་སྐུ་ལས་བསྐྱོན་སོང་། ཐུགས་རྗེ་ཆེ། ད་ལྟ་མ་འོངས་པ་ལ་ཡ་ལ་དགུང་ལོ་113བར་དུ་ལ་ཡ་ལ་སྐུ་ཚེ་བརྟན་རོགས་བྱོས། ང་ཚོ་ཚང་མ་གི་སྙིང་ཁུང་རུས་པའི་གཏིང་ནས་རེ་བ་དེ་ཡིན། ང་ཚོ་སྨོན་ལམ་དེ་རྒྱག་གི་ཡོད། ད་ག་ནང་བཞིན་གྱི་བོད་ཀྱི་ཆོས་བརྒྱུད་ཆེན་མོ། ད་དེ་དག་བླ་ཆེན། ཁོང་རྣམ་པ་ཚང་མ་གི་ཕེབས་བྱས་ནས་རྡ་རམ་ས་ཕེབས་བྱས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་80བར་དུ་བཞུགས་པ་དེ་ལ་ཡ་ལ་སངས་རྒྱས་བསྟན་པ། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཟེར་སའི་བསྟན་པ། འཛམ་གླིང་འདི་ལ་ཡ་ལ་ཉིན་མོ་ལྟར་ཤར་བ། ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ཨ་ནི་དཔལ་མགོན་པོ་ཁྱེད་ཀྱི་བཀའ་དྲིན་ཡིན། ད་ལྟ་ཡང་མ་འོངས་པ་ལ་ཡ་ལ་དངོས་གནས་དྲང་གནས་ཟེར་བའི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བསྟན་སྲིད་མི་རིགས་ཀྱི་དོན་དག་འཛམ་གླིང་འདི་ཞི་བདེ་ཡོང་ཡག་གི་ཆེད་དུ། སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་དུ་གནས་ཡག་གི་ཆེད་དུ་ལ་ཡ་ལ་ཁྱོད་སྐུ་ཚེ་ཞབས་པད་བརྒྱ་ཕྲག་ནས་བརྒྱ་ཕྲག་བརྟན་དགོས་ཀྱི་ཡོད་ཟེར། དེ་དག་བླ་ཆེན་རྣམ་པ་ཚང་མ་ཚུར་ཕེབས་ནས་དམ་ཚིག་འོ་ཆུ་གཅིག་འདྲེས་ཀྱི་གསོལ་བ་ཕུར་ཚུགས་སུ་བཏབ་སོང་ང་། དོལ་རྒྱལ་ཚོགས་པ་མི་གཅིག་ཡིན་ན་དེ་གཅིག་ལྟ་དང་། ག་འདྲ་འདྲ་ཅིག་འདུག་དོལ་རྒྱལ་ཚོགས་པ་ཚོ་འགྲོ་བ་མི་ཡིན་ན་གཅིག་ལྟ་དང་། ཚང་མ་གི་དེ་འདྲ་གནང་དུས་སྒང་ལ་ཁྱོད་རང་ཚོ་སེམས་ལ་ག་རེ་སླེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་རྫུན་བཤད་མཁན་ཡིན་ན་དེ་བྱེད་ཀྱི་རེད་པས། རྒྱལ་བ་རྫུན་མ་ཡིན་ན་དེ་བྱེད་ཀྱི་རེད་པས། དེ་བྱེད་དགོས་ཀྱི་ཡོད་ཟེར་དོ་ནི་བཙན་དབང་བྱེད་མཁན་སུ་གཅིག་ཡོད་མ་རེད་ད། རྒྱ་མི་གུང་ཁྲན་ནང་བཞིན་ལྐོག་ལ་མེ་མདའ་ཁུར་བྱེད་མཁན་ཡོད་མ་རེད་ད། རང་དབང་ལུང་པ་རེད་ད། དེ་དག་བླ་ཆེན་རྣམ་པ་ཚང་མ་རང་དབང་ཡོད་རེད་ད། ཚང་མ་གི་མ་བསྐུལ་དང་བླངས་ཐོག་ནས་དགུང་ལོ་80ཕེབས་དུས་སྒང་ལ་ག་འདྲ་སེ་བྱས་སོང་། དེ་ཚང་མ་ཧ་གོ་དགོས་རེད། དེ་ཡིན་དུས་དེ་དག་བླ་ཆེན་རྣམ་པ་ཚང་མ་གི་མ་གྲོས་གཅིག་མཐུན་ཐོག་ནས་དོལ་རྒྱལ་ལ་སྐྱབས་སུ་མཛད་མཁན་ཚང་མ་དེ་ནང་པ་མ་རེད་ཟེར་ཐག་བཅད་སོང་ང་། དོལ་རྒྱལ་ཚོགས་པ་གི་དེ་ནི་ཆོས་དད་རང་དབང་དེ་དེ་ཆོས་མ་རེད་ཟེར། དེ་འདྲེ་ལ་སྐྱབས་བཅོལ་ཡ་དེ་དེ་ཆོས་ཁྲིད་འགྲོ་མ་རེད་ཟེར་ཐག་གཙང་མ་བཅད་སོང་ང་། དེ་བཅད་དུས་ཁྱོད་རང་ཚོ་ག་རེ་དྲན་སོང་། མ་གཞི་ད་ཁྱོད་ཚོ་དོལ་རྒྱལ་དོན་དག་མ་རེད་བ། ངས་ཁྱོད་ཚོ་སྐད་ཆ་དྲིས་ན་ཁྱོད་ཚོ་ལ་གད་མོ་ཤོར་དགོས་ཀྱི་རེད། ཁྱོད་ཚོ་གད་མོ་ཤོར་དགོས་ཀྱི་རེད། ཁྱོད་ཚོ་དོལ་རྒྱལ་དོན་དག་མ་རེད་བ། དེའི་རྗེས་ལ་ཡ་ལ་འཇམ་མགོན་བླ་མའི་བསྟན་པ་འཛིན་མཁན་རི་བོ་དགེ་ལུགས་པ་80གི་ཚོགས་འདུ་ཚོགས་བྱས་ནས། རྒྱལ་བ་རིན་པོ་ཆེ་རི་བོ་དགེ་ལུགས་པ་གི་བསྟན་པའི་བདག་པོ་ལ་མངའ་གསོལ་དགོས་འདུག་མ་འོངས་པ་ཡིན་ནའི་དངོས་གནས་དྲང་གནས་ཟེར་བའི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ཨ་ནི་འཇམ་མགོན་བླ་མའི་བསྟན་པ་གི་དངོས་གནས་ད་ལྟ་བར་དུ་སྐུ་ཕྲེང་14བར་དུ་ལ་ཡ་ལ་བླ་ན་མེད་པའི་གི་འཇམ་མགོན་བླ་མའི་བསྟན་པ་ལ་མཛད་རྗེས་བཞག་ཡོད་རེད། མ་འོངས་པ་ཡང་མུ་མཐུད་ནས་ད་ག་ནང་བཞིན་གྱི་ཡོང་བ་སྐྱབས་འཇུག་ག་ཚད་ཞུ་སོང་། དེ་ཧ་གོ་དགོས་རེད་ད། དགེ་ལུགས་པ་ཡོད་དོ་ཅོག་དེ་ཧ་གོ་དགོས་རེད་ད། འཇམ་མགོན་བླ་མའི་གི་རྒྱལ་ཚབ། འཇམ་མགོན་རྒྱལ་བའི་རྒྱལ་ཚབ། དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་། ཤར་བྱང་ཆོས་རྗེ་རྣམ་པ། གདན་ས་གི་མཁན་བླ་སྤྲུལ། བཀའ་རབ་འབྱམས་དགེ་བའི་བཤེས་གཉེན། ཡོངས་སུ་རྫོགས་པ་གི་འཇམ་མགོན་བླ་མའི་གི་བསྟན་པའི་བདག་པོ་དེ་ཁྱོད་ཡིན་ཟེར། མ་འོངས་པ་ཡང་དེ་མུ་མཐུད་ནས་དེ་འདྲ་གནང་དགོས་ཀྱི་ཡོད་ཟེར་ཏེ་ཞུ་གི་འདུག་ཨ། དོལ་རྒྱལ་འཇམ་མགོན་རྒྱལ་བའི་བསྟན་སྲུང་རྩ་བ་ཉིད་ནས་མ་རེད་ཟེར་དེ་དུས་ཐག་བཅད་བྱས་སོང་ཨ། དགེ་ལུགས་པའི་གི་སྲུང་མ་ཅིག་དང་མ་རེད་ཟེར། བསྟན་སྲུང་ཕར་བཞག་ཟེར། དེ་དྭགས་པོ་འབྱུང་པོ་རེད་ཟེར། འོ་ཡ། འཇམ་མགོན་རྒྱལ་བའི་རྒྱལ་ཚབ། དབུ་བཞུགས་དགའ་ལྡན་ཁྲི་པ་ནས་བཟུང་སྟེ་ཚང་མ་གི་མ་གྲོས་བསམ་པ་གཅིག་མཐུན་ཐོག་ལ་མཐའ་མའི་གྲོས་ཆོད་ཀྱི་མཐའ་སྡོམ་ནང་ལ་ཡ་ལ་དོལ་རྒྱལ་བསྟེན་མཁན་དེ་དགེ་ལུགས་པ་རྩ་བ་ཉིད་ནས་མིན། དགེ་ལུགས་པས་ནི་ཆེན་པོའི་ཆ་ཚང་བཏང་སོང་། ཨོ། དེ་ཚང་མ་དེ་དེ་ནི་འཇམ་མགོན་བླ་མའི་བསྟན་པ་ལ་ཡ་ལ་ནམ་ཉིན་མཚན་ཀུན་ཏུ་ལ་ཡ་ལ་སློབ་པ་སློབ་གཉེར་བྱས་ནས་བསྟན་པ་རྒྱུན་གནས་མཛད་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་གི་ཐག་བཅད་བྱེད་འཇོག་རེད་ད། མ་གཏོགས་གྲྭ་ས་བསྡད་དུས་ཞང་སྒོ་བྱས། མར་ཐོན་དུས་རྒྱ་མི་གུང་ཁྲན་གྱི་དངུལ་བརྐུ་རྒྱུག་ལུང་པ་བློས་བཏང་། ཕ་མ་བློས་བཏང་། རྒྱལ་ཁབ་བློས་བཏང་། མི་རིགས་བློས་བཏང་དེ་ཚོ་གི་སྐད་ཆ་མ་རེད་ད། འཇམ་མགོན་བླ་མའི་བསྟན་པ་ལ་ཡ་ལ་དངོས་གནས་དྲང་གནས་སེམས་ཁོང་རུས་པའི་གཏིང་ནས་ཐོས་བསམ་སྒོམ་གསུམ་བྱས་བྱས་ནས། ཕྱི་རོལ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིག་གནས་རྣམ་དཔྱོད་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཆགས་བསྡད་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་གི་ཐག་བཅད་བྱེད་འཇོག་རེད། དེ་ཐག་བཅད་དེ། རི་བོ་དགེ་ལུགས་པ་གི་ཐག་བཅད་རེད། རི་བོ་དགེ་ལུགས་པ་ཡིན་ཕྱིན་ཆད་ལ་ཡ་ལ་འདི་ཐག་གཅོད་གནང་པ་དེ་ལ་ཡ་ལ་ངོས་ལེན་གཙང་མ་ཞུ་དགོས་རེད། དེ་ཞུ་ན་དགེ་ལུགས་པ་ཆགས་དགོས་རེད། དེ་མ་ཞུ་ན་དགེ་ལུགས་པ་ཆགས་དགོས་ཡོད་མ་རེད་ཟེར་སྐད་གསང་མཐོན་པོ་བྱས་ནས་ཐག་སྐད་ཆ་བཤད་པ་ཡིན་ན་མི་འགྲིག་པ་རྩ་བ་ནས་ཡོད་མ་རེད། ཨོ་དེ་ཡིན་དུས་སྒང་ལ། འདི་ཚོ་ལ་ཡ་ལ་བསམ་བློ་བཏང་དགོས་ད་གཅིག་དེ་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་པའི་ད་ལོ་ལོ་ལ་ཡ་ལ། དབྱིན་ལན་ལ་ཡ་ལ། ད་འཛམ་བུ་གླིང་ནས་རྒྱལ་ཁབ་ཆེན་པོ་གཅིག་རེད་བ། དབྱིན་ལན་ལ་ཡ་ལ། མགོ་སེར་རྐྱང་རྐྱང་རེད་ད། མི་འབུམ་2་གི། ཆོས་ལུགས་ཡེ་ཤུ་དང་། ཁ་ཆེ་དང་ད་དེ་ནི་ཆོས་ལུགས་འདྲ་མི་འདྲ་ཡོད་ཀྱི་རེད་བ། མི་འབུམ་2་གི་རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་པ་ལ་ཡ་ལ། དགའ་སྟོན་གི། བྱ་སྟོན་ག་འདྲ་སེ་སྲུང་བརྩི་བྱས་སོང་། དོལ་རྒྱལ་ཚོགས་པ་དེ་དུས་ལྐོག་དེ་ཕ་གི་རྒྱུགས་སོང་ཨ། རྒྱུགས་ནས་དོལ་རྒྱལ་ཚོགས་པ་ལ་ཡ་ལ་ག་རེ་ལབ་འདུག་ཁ་བཙུམས། ང་ཚོ་དེ་དངོས་གནས་དྲང་གནས་ཟེར་ཏཱ་ལའི་བླ་མ། འཛམ་གླིང་ཞི་བདེ་བསྐྲུན་མཁན། འཛམ་གླིང་མི་མང་གི་བདེ་སྡུག་ལ་བསམ་ཤེས་བྱེད་མཁན། སྔར་དེ་འདྲའི་གི་བྱུང་མ་མྱོང་བའི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ང་ཚོ་ལུང་པ་འདི་ལ་ཕེབས་ནས་ང་རང་ཚོ་དེ་རིང་འདི་ཁོང་ལ་ཡ་ལ་ཨ་ནི་དགའ་སྟོན་གི་སྲུང་བརྩི་དེ་ལ་ཡ་ལ་ཁྱོད་ཚོ་སྡུག་སྐད་རྒྱག་མ་འོང་ཟེར། མ་སྐྱོ་ཟེར། མ་བསྡད་ན་བཙོག་གི་མདོག་ནོ་བྱས་དང་འཕྲེད་དར་ཚོ་ཚང་མ་མར་སྤྲད་མར་གཡུག་དུས་ཇུས་ནང་བཞིན་བྱས་བསྡད་དགོས་ཐུག་སོང་བ། མ་བསྡད་ན་དེ་ཉིན་ག་ལ་མི་ནག་པོ་འགའ་ཞིག་སླེབས་འོང་དུས་ཏག་ཏག་བཟོ་ས་རེད་བ་དེ་ནི། འོ་དེ་དུས་སྒང་ལ་ཁྱོད་ཚོ་གདོང་ཁྲག་ཡོད་ན། མི་གི་བསམ་བློ་ཡོད་ན་དེ་དུས་ངོ་ཚ་སོང་། སྤང་ཤོར་སོང་། དངོས་གནས་དྲང་གནས་ཟེར་དེར་ད། དེ་ནང་ལ་ཡ་ལ། མི་འབུམ་2་གི་དེ་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ལ་ག་རེ་ལབ་འདུག་འོ། བསྟོད་བསྔགས་ག་ཚོད་ཕུལ་གི་འདུག་དེ་དུས་རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་གི་འདུག་བས། རྒྱལ་བ་རིན་པོ་ཆེ་ཡིན་ན་མ་བཀའ་སློབ་གནང་འོང་དུས་སྐབས་མི་ཚང་མ་གི་དགའ་བསུ་ག་ཚོད་ཞུ་གི་འདུག་རྒྱལ་བ་རིན་པོ་ཆེ་རྫུན་བཤད་གི་འདུག་ཟེར་ལབ་གི་འདུག་བས། སྙིང་རྗེ། རྫུན་བཤད་ཟེར་མཁན་དེ་ཀྲང་ལང་ཟེར་གི་དབྱིན་ཇི་ཡི་ཚོ་དེ། ཧོང་ལི་ཟེར་དེ་ཚོ་གཅིག་བྱས། བོད་པ་ནང་ནས་ད་ད་ལྟ་དེ་ནི་རང་ཤ་དྲ་ནས་ཁྱི་ངུས་གཡུག་མི་ཨ་དགའ་ད་ནི་རང་དམག་རང་མ་རྒྱུག་དེ་ཁེ་གི་ད་ཀྲང་ལང་ཟེར་ལ་དམག་རང་མ་རྒྱུག་དེ་ཁེ་མི་དེ་ཚོ་རེད། ད་དེ་ཚོ་གི་དེ་ནི་རྒྱལ་བ་རིན་པོ་ཆེ་རྫུན་བཤད་གི་འདུག་ཟེར་གི་བ་ད། དེ་ཚོ་གི་རྒྱལ་བ་རིན་པོ་ཆེ་དེ་ནི་རྫུན་མ་རེད་ཟེར་གི་བ་ད་ག་འདྲ་འདུག་བཤད་མཁན་མི་ཚོ་གི་མདོག་དེ་ལ་གཅིག་ལྟ། བཤད་ས་གི་དེ་ལ་གཅིག་ལྟ། འཛམ་བུ་གླིང་མི་རིགས་ཡོངས་རྫོགས་ལ་གུས་བཀུར་བྱེད་ས་དེ་སྐྱག་རྫུན་བཤད་གི་འདུག་ཟེར་གི་ཡོད་རེད་བ། ད་དེ་ཟེར་དུས་ད་ལྟ་དབྱིན་ལན་ལ་མི་འབུམ་2་དེ་ལྐུགས་པ་བཟོ་གི་ཡོད་རེད་ཁོ་ཚོ་གི། ད་ག་ནང་བཞིན་གི་ཨ་མི་རི་ཀ་ཕེབས་ནས། ཨ་མི་རི་ཀ་གི་ཤེས་ཡོན་ཅན། ཚན་རིག་མཁས་པ། རྒྱལ་ཁབ་ཀྱི་སྲིད་འཛིན་བྱས་མྱོང་མཁན། འཛམ་བུ་གླིང་དབང་སྒྱུར་བྱས་མྱོང་མཁན་གྱི་མི་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་ག་ཚོད་ཞུས་སོང་། དེ་དུས་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་དུས་ཁོང་ཚོ་ག་ཚོད་དགའ་པོ་བྱེད་ཀྱི་འདུག་ལས་རྒྱ་གི་དེ་ཚོ་ནང་ལ་ཡ་ལ་རྒྱལ་བ་རིན་པོ་ཆེ་ལ་བསྟོད་བསྔགས་ག་ཚོད་ཕུལ་གྱི་འདུག་དེ་རྒྱལ་བ་རིན་པོ་ཆེ་རྫུན་བཤད་མཁན་ཕྱིན་ན་དེ་ཕུལ་གྱི་རེད་པས། མི་དེ་ཚོ་ཁྲིད་དེ་དེ་འདྲ་ལྐུགས་པ་ཅིག་རེད་པས། འཛམ་བུ་གླིང་དབང་སྒྱུར་མཁན་གྱི་ཨ་མི་རི་ཀ་གི་སྲིད་འཛིན་བྱས་མྱོང་མཁན་དེ་ཚོ་དེ་ལས་དོལ་རྒྱལ་ཚོགས་པ་མི་དེ་ཚོ་དེ་རྐྱང་བ་ཡིན་ས་རེད་བ། དེ་ཚོ་དེ་མཁས་པ་ཡིན་ས་རེད་བ། དངོས་གནས་མཁས་དབང་རེད་འདུག་ད་དེ་ཚོ། དཀོན་མཆོག་རྒྱལ་མཚན་དང་ཨ་ཏ་ཤ་ར་ནི་དངོས་གནས་མཁས་དབང་རེད་ཤག་སྙིང་རྗེ། ཁྱོད་རང་ཚོ་གི་བྱེད་སྟངས་དེ་ཚོ་དེ་འཛམ་གླིང་མི་མང་མཐོང་ན་གད་མོ་ས་སྟེང་མི་ཤོང་ཡ་ཅིག་རེད་ད་དེ་ནི། ད་ཨ་ཙི་ཟེར་གི་རེད་བ་དེ་ནི། ད་དེ་ག་རེ་ཡིན་ན་ཟེར་གི་རེད་བ་ད། འགྲོ་བ་མི་གི་སེམས་ཅིག་ཨ་ཡོད་ན་ཟེར་གི་རེད་བ་ད། ཨོ་དེ་འདྲ་རེད། བྱས་ཙང་དེ་ཚོ་ལ་བསམ་བློ་བཏང་། དེའི་ནིའུ་ཡོག་མར་ཕེབས་འོང་དུས་སྒང་ལ་ཡ་ལ། བྱང་ཨ་མི་རི་ཀ་ཁེ་ན་ཌ་ནས་བཟུང་སྟེ་ཨ་མི་རི་ཀ་ཡོངས་རྫོགས་པ་བོད་རིགས་སྐྱེ་བོ་ནང་བསྟན་ཡོངས་རྫོགས་པ་གི་ཇ་སྟོན་ཕུལ་ནས་མི་ཁྲི་གཅིག་དང་སྟོང་ཕྲག་དྲུག་ཟིན་འདུག་བ། དེའི་ནང་ནས་མི་རིགས་ག་ཚོད་མི་འདྲ་བ་ག་ཚོད་འདུག་འབྲུག་པ། ཨོ་ཡ། ནེ་པ་ལི། ཝེ་ནམ་མི་སི། ཀོ་རི་ཡ། འཇར་པན། སོག་པོ། ཡུལ་གྲུ་མང་པོ་མི་ཕེབས་དེ་ནི་སྐུ་ཚབ་ཕེབས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ལ་ག་ཚོད་ཅིག་གི་དཔེ་བསྟོད་བསྔགས་བྱེད་ཀྱི་འདུག་ག་ཚོད་ཅིག་གི་དགའ་པོ་གནང་གི་འདུག་ དེ་འདྲས་བྱས་པའི་སྐབས་ལ་ཁྱོད་རང་ཚོ་ཕྱི་ལོགས་ལ་བསྡད་ནས་སྐྲག་ལངས་སེ་བསྡད་སྐད་རྒྱབ་བསྡད་ར་བ། ང་འདྲ་བྱས་ན་དཀོན་མཆོག་གསུམ་མི་འདི་ཚོ་མི་ཕྱི་ཡི་མི་གིས་དེ་འདྲ་བྱས་འོང་དུས་སྐབས་ལ་གདོང་པ་སྟོན་ནུས་ས་མ་རེད། གདོང་པ་སྟོན་ཕོད་ས་མ་རེད། དེ་འདྲ་དེ་རིང་དེ་འདྲ་བྱས་ཚར་སོང་ན་འགྲོ་ང་སྙིང་ནས་ཚེ་གཉིས་ཡང་ཁུག་ས་མ་རེད། ད་ཡིན་ན་ཁྱོད་ཚོ་སེམས་ཁམས་དེ་འབྱུང་པོ་སྡུག་ལོས་ཚར་དུས་སྒང་ལ་ད་ཁོ་ལྕགས་ནང་བཞིན་གྱི་ཆགས་ཚར་བ་འཚོ་བ་ཆུ་ནི་མེད་ཆོག་ཅི། གུང་ཁྲན་ཏང་གི་དངུལ་གི་དེ་ནི་གཅིག་སྦྱངས། འབྱུང་པོ་གི་སྲས་ལ་ཡ་ལ་གདོན་གཅིག་ཞུགས་དེ་གཉིས་དེ་གི་ད་ཕ་ད་སྒྲིག་དེ་འདྲ་ཅིག་སྒྲིག་བྱས་ནས་ཆ་ཧ་འདའ་ཧ་འདྲ་ཕྱིན་ནས་གོ་ཡིན་ས་མ་རེད་བ། ར་སི་ཚ་ངན་དེ་ལ་དེ་ནི་མི་ར་ཤུགས་ཆེན་པོ་བརྫིས་ཚར་དེ་གི་ལ་དེ་གི་ནི་སྐྱག་པ་ཟ་དེ་ཡིན་ན་ཁོ་རང་གི་ཡ་སྐྱག་པ་ཟ་དེ་གི་ཡོད་ན་སྐྱག་པ་ཡིན་པ་ཧ་གོ་གི་ཡོད་མ་རེད་བ། དྲི་མ་ཧ་གོ་གི་ཡོད་མ་རེད་བ། ར་དེ་བཏང་ཚར་དུས་སྒང་ལ་ནི་ངས་སྐྱག་པ་ཟ་ཤག་ཟེར་དེ་དུས་གཞི་ནས་སྐྱུག་མེར་ལོག་གི་ཡོད་རེད། དེ་སྐྱུག་མེར་ལོག་དུས་འཆི་ཚར་བ། དེ་འདོད་གཅིག་པ་འདྲ་ཅིག་ཆགས་འདུག་ཨོ་དེ་འདྲ་རེད། ད་ད་ལྟ་མང་པོ་བཤད་ཡ་ཡོད་རེད། ཡིན་ནའི་དོལ་རྒྱལ་ཚོགས་པ་ལ་ད་བཤད་དེ་ན་ང་ཁ་ན་འུ་ས་རེད། དེ་འདྲ་ཞུ་ཡ་ཡིན་བྱས་ཙང་། ངས་ད་རིང་འདུག་སེ་བཤད་པ་དེ་ཨ་ནི་ཅིག་དོལ་རྒྱལ་ཚོགས་པ་ལ་ཡ་ལ་ཁོང་ཁྲོ་ཟ་ནས་ཞེ་སྡང་ལངས་ནས་སྐད་ཆ་རྩ་བ་ནས་ཉན་མིན། ངས་ག་དུས་ཡིན་ན་དགེ་བ་སྒྲུབ་དེའི་རྗེས་ལ་བསྔོ་བ་བྱེད་དུས་སྐབས་ལ་དོལ་རྒྱལ་ཚོགས་པ་ལ་བསྔོ་སྨོན་བྱེད་དགོས་ཡོད། ང་དོལ་རྒྱལ་ཚོགས་པ་མི་ཚོ་དེ་ལ་སྙིང་ཞེ་དྲག་རྗེ་གི་འདུག་དངོས་གནས་དྲང་གནས་ཟེར་ཟེར་ད་འཛམ་བུ་གླིང་ལ་ཡ་ལ་ཆོས་ལུགས་དབྱེར་མེད། མི་རིགས་དབྱེར་མེད། ཕོ་མོ་དབྱེར་མེད། དེ་འདྲའི་གཅིག་གི་དངོས་གནས་རྩ་སོང་རྩེད་མོ་རྩེ་བསྡད་གི་གཅིག་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། རྒྱལ་བ་ཐམས་ཅད་མཁྱེན་པ། ང་རང་ཚོ་བོད་པའི་གི་ནང་ཆོས་ངོས་ནས་བཤད་པ་ཡིན་ན་འཕགས་པ་སྤྱན་རས་གཟིགས། དེ་འདྲའི་ཅིག་ལ་ཡ་ལ་མཚན་སྨད་ཤོད་བསྡད་དུས་སྒང་ལ་སྙིང་རྗེ་ད་དེ་ཚོ་དེ་ཤི་ན་རྡོ་རྗེ་མནའ་ལ་མ་གཏོགས་ཅིག་གི་ད་འགྲོ་ཡ་མ་རེད། དེ་རྡོ་རྗེ་མནའ་ལ་ནི་སྐྱེ་བ་ཡིན་ན་བསྐལ་པ་ནས་བསྐལ་པ། མནའ་ལ་ནི་ལྷུང་གི་རེད་བསམ་གི་འདུག་གཉིས་ནི་ད་ད་ལྟ་དོལ་རྒྱལ་ཚོགས་པ་གི་དེ་སྐད་རྒྱབ་དེ་ཁའི་ཡོངས་སུ་རྫོགས་པ་དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དུས་འཁོར་དབང་ཆེན་ག་ཚད་ཤོད་ཚར་རེད། ལམ་རིམ་གསུང་ཆོས་ག་ཚད་ཤོད་ཚར་རེད། ད་ད་ལྟ་དེ་ཚོ་གི་དགེ་ཚུལ་སློང་གི་སྡོམ་པ་ཡང་ག་ཚད་ཤོད་ཚར་རེད། ད་མདོ་དང་སྔགས། དབང་ལུང་། མན་ངག་ཡོངས་སུ་རྫོགས་པ་ཞུ་ཚར་མཁན་གི། དེ་འདྲའི་གི་མི་དེ་ཚོ་དེ་ཐ་མ་དེ་ལ་ཡ་ལ་དངོས་གནས་དྲང་གནས་ཟེར་ད་དེ་ནི་དམ་ཚིག་ལོག་བྱས་ནས། དེ་འདྲའི་གི་དངོས་གནས་དྲང་གནས་ཟེར་བ་དེ་ནི་དམའ་འབེབས་བྱེད་མཁན་མཐོང་འོང་དུས་སྒང་ལ་སྙིང་རྗེ་སེམས་ཁུང་རུས་པའི་གཏིང་ད་སྙིང་རྗེ་སྐྱེ་དགོས། དེ་འདྲའི་གི་སྡིག་པ་སྟོབས་ཆེན་བསགས་བྱས་ནས་མ་འོངས་པ་ལ་ཤི་དུས་སྒང་ལ་ག་འདྲ་སེ་ཤི་གི་རེད། ད་དེ་ཚོ་དེ། ཤི་ཚར་ནས་སྐྱེ་བ་ག་འདྲ་ཅིག་བླངས་འགྲོ་གི་རེད། བྱས་ཙང་འདི་ཚོ་ལ་ཡ་ལ་གཅིག་ངན་སོང་ངན་འགྲོ། དེ་འདྲ་གི་སྡིག་ཏོ་ཆེན་པོ་བསགས་བཞག་མཁན་དེ་ཚོ་དེ་དག་པར་བཅུག་རོགས་བྱས་ན་བསམ་འོང་དོ་ནི་དགེ་སྦྱོར་བྱེད་དུས་བསྔོ་བ་བྱེད་དགོས་ཡོད་མ་གཏོགས་དོལ་རྒྱལ་ཚོགས་པ་ལ་ཁོང་ཁྲོ་ལངས་གི་མི་འདུག་ཨོ་ཡ། དོལ་རྒྱལ་ཚོགས་པ་མི་ཚོ་དེ་ང་ཐུག་ཟེར་ཐུག་དུས་ངས་ཁོ་ཚོ་མཐོང་ལ་ཤོར་ང་གད་མོ་ཤོར་འདུག་གི་གད་མོ་ཤོར་རང་རེད། ཁོང་ཁྲོ་ལ་ཆུ་ཟ་དགོས་ན་ཨ་ཙི་ད་མི་འདི་ཚོ་གི་སེམས་འདི་ཁོ། ག་འདྲ་འདྲ་གི་སེམས་ཡིན་ན་བསམ་དུས། ད་ང་དེ་འདྲ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཡོད་ས་ད་དེ་ནི་ཡ་ལ་དཔེ་དེ་འཛམ་བུ་གླིང་གི་དཔེ་དེ་ནི་ཚན་རིག་མཁན་ཆེན། མཐོ་རིམ་སློབ་གྲྭ། མཁས་དབང་དེ་ཚོ་ཚང་མ་དེ་རྒྱལ་བ་རིན་པོ་ཆེ་མདུན་ལ་བཀའ་སློབ་ཤོད་ག་ཕེབས་འདུག་ཡོད་རེད་བ། ད་ག་ནང་བཞིན་གྱི་ཡ་དེ་ནི་དཔེ་དེ་མཐོ་རིམ་སློབ་གྲྭ་འགྲོ་བཞིན་པ་གི་ཤེས་ཡོན་ཅན་གི་ཚན་རིག་མཁས་ཅན་གི། ད་དེ་འདྲའི་ཚང་མ་དེ་ཡ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཉན་ས་ཕེབས་དུས་ག་ལ་ཁོ་ཚོ་མ་གི་ལ་ཡ་ལ་འཛུལ་མ་ཤེས་འཛུལ་མ་ཤེས་འཛུལ་དུས་ག་ལ་ངས་ཁོ་ཚོ་མཐོང་དུས་ང་གད་མོ་ཤོར་ཡ་མ་གཏོགས་གཞན་དག་ག་ཡ་མི་འདུག་འདི་ཚོ་ལབ་ནས་ལབ་ཡ་ལ་གད་མི་འདུག་ཆི་ལབ་དགོས་རེད་ད་དེ་ནས། པའི་དངོས་རྗེས་དེ་བ་མཐོང་དུ་དགོས་རེད། དེ་འདྲ་ལ་ཡ་ལ་ད་ལྟ་མིག་བཙུམ་ལབ་དུས་སྒང་ལ་ཁ་ལ་ཧེ་སི་གད་མོ་འདུག་བ། གད་མོ་ཤོར་ཡ་རང་རེད། ངས་གད་མོ་ཤོར་དུ་དགོས་ཡ་བ། མ་གཏོགས་ཁོང་ཁྲོ་ཁྱོན་ནས་ཟ་གི་མེད། ད་ཁོ་ཚོ་དང་ང་ལ་ཁོང་ཁྲོ་ཟ་གི་ཡོད་ཀྱི་རེད། ཁོང་ཁྲོ་ཟ་ནས་ཅི་བསད་དགོས་བསམ་གི་ཡོད་ཀྱི་རེད། ཁོ་བསད་དགོས་ན་བསད་ཤོག་ཁྱོད་རང་ཚོ་ང་བསད་ནས་ཅི་ཁེ་ཕན་རག་གི་འདུག་ན་མ་བསད་ཤོག་དང་འགྲིག་རེད། ཅི་ལབ་གི་ད་ལྟ་ཅི་དེ་རིང་ཤི་ན། ང་ལ་ལ་སང་ཉིན་ཤི་ན་ཁྱི་ལ་ལ་ཡིན། དེ་ནི་དེ་ཅི་བསད་ཉིན་ཁྲོ་དྲག་ན་བསད་ཤོག་དང་ཅི་འགྱོད་པ་ག་ཡང་མེད། ཨོ་ཐུགས་སུ་རེད། དེ་འདྲ་ཡིན་དུས་ཅི་ཡང་དེ་ཅིག་བཤད་དུས་ག་ལ་ཅིག་ཁོང་ཁྲོ་འདྲ་ཅིག་ལངས་བཤད་དེ་མི་འགྲོ་བསམ་དེ་འདྲ་མ་རེད། ད་ངས་ད་ལྟ་བཤད་དགོས་ཡག་གི་དམིགས་ཡུལ་དང་དགོས་པ་གཙོ་བོ་འདྲ་དེ་ག་རེ་རེད་ཟེར་ན། འདི་རིང་ཁ་སང་ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་ནང་ལ་ཡ་ལ། ཨ་ནི་དོལ་རྒྱལ་ཚོགས་པ་གི་དེ་འདྲའི་བྱས་ནས་ད་འཛུལ་སྟངས་དེ་རབ་དང་རིམ་པ་གུང་ཁྲན་ཏང་གི་ད་སློབ་སྟོན་གནང་བྱས་ནས། དེ་འདྲའི་བྱས་བསྡད་པ་དེ་ཚོ་ལ་ཡ་ལ་ནི་ཅིག་མགོ་མ་རྨོངས་ཡ་དང་། འདི་ཚོ་གསལ་པོ་ཆགས་ཡ་དང་། འདི་ཚོ་ཅིག་ར་སྤྲོད་ཅིག་བྱས་པ་ཡིན་ན། མི་མང་པོ་ཅིག་གི་དེ་ནི་ཅིག་ཐེ་ཚོམ་སེལ་ཡ་དང་མི་མང་པོ་ཅིག་དོགས་པ་སེལ་ཡ། ཨ་ནི་ཡང་དེ་ནི་མི་མང་པོ་ཅིག་གིས་དེ་འདྲ་ཅིག་པ་སྐད་ཆ་ཕར་ཚུར་ལ་དེ་ནི་ ར་སྤྲད་མ་ཐུབ་མཁན་གྱི་དེ་ཚོ་རིགས་ལ་ར་འཕྲོད་ཡ། དེ་ཚོ་དེ་དེ་འདྲས་བྱས་ནས་བྱས་པ་ཡིན་ན། ཨ་ནི་བོད་མི་གཅིག་ལ་ཡིན་ན་ཡང་ཁོ་ཅིག་རྨོངས་པ་སེལ་ཐུབ་པ་ཡིན་ན་ང་རང་ལ་དགེ་རྩ་ཅིག་ཆགས་ཀྱི་འདུག་བོད་མི་རིགས་ཀྱི་ཞབས་ཞུ་བྱེད་ཡ་ཆགས་ཀྱི་འདུག་ཨ་ནི་འཇམ་མགོན་བླ་མའི་བསྟན་པ་གི་དངོས་གནས་དྲང་གནས་ཟེར་ས་ཅིག་བསྟན་པ་ཅིག་བསྟན་པ་གི་སྒོ་ཞུགས་མཁན་ཅིག་ཡིན་ཙང་། འཇམ་མགོན་བླ་མའི་བསྟན་པ་ལ་ཡ་ལ་ཞབས་ཞུ་ཅིག་ཆགས་ཀྱི་འདུག་ཨ་ནི་ང་རང་གི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་དུས། དེ་ནས་ཁོང་ལ་ཡ་དེ་འདྲ་མཚན་སྨད་ཤོད་དུས་སྒང་ལ་ཨ་ནི་དེ་ཚོ་དེ་སྡིག་པ་ཆེན་པོ་བསགས་ནས། སྙིང་རྗེ་གི་སྐུ་བརྙན་བླངས་ཏེ་འདུག་བྱས་ནས་ཚང་མ་ལ་ཕན་ཐོགས་ཅིག་བྱུང་ན་བསམ་པ་གི་ཐོག་ནས། དུས་ཚོད་ཅིག་ཟིན་ནས་ཨ་ནི་དེ་ཞུ་བསྡད་པ་ཡིན་མ་གཏོགས། ཡང་ང་ཅིག་བསྡད་མ་ཚུགས་ཁོང་ཁྲོ་གི་ཤི་འགྲོ་བྱེད། དོ་ནི་ནི་མ་ཆོམ་ཆ་ལོས་བསམ་པའི་བསམ་བློ་འཁོར་བསྡད་ན་དེ་མ་རེད། འོ་འདུག་བྱས་ནས་ཞུ་ཡ་ཡིན། ཨ་ནི་ཉན་མཁན་ཚང་མ་ལ། དེ་ནས་ཅིག་དེ་ནང་སྐད་ཆ་བཤད་ཡ་ལ་ཡང་གོང་རིམ་མ་ཚང་བ་དང་ཡང་ཅིག་ཏོག་ཙམ་དེ་འདྲ་འདུག་ན་ཨ་ནི་བཟོད་པ་བཞེས་རོགས་གནང་། ཚང་མ་གི་ད་བཟོད་པ་བཞེས་ཡ་དེ་གལ་ཆེན་པོ་རེད། བཟོད་པ་བཞེས་ན་སོ་སོ་ལ་ཁེ་ཕན་ཡོད་རེད། ང་ལ་ཁེ་ཕན་གང་ཡང་ཡོད་མ་རེད། བཟོད་པ་བཞེས་པ་ཡིན་ན་ཁྱོད་རང་ཚོ་ཁེ་ཕན་ཡོད་རེད། ཨ་ནི་དགེ་རྩ་བསགས། ད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱ་མཚོ།